བརྩིས་ན་ལྷ་ར་ལས་ན་བརྒྱུད་པའི་ཚོགས་གཙོ་རིན་པོ་ཆེ་དང་ཚོགས་མི་ཡོངས་སུ་རྫོགས་པ་ལ་ཞོགས་པའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ཚོགས་གཙོ་རིན་པོ་ཆེ་གིས་ང་ལ་ཐོས་བཤད་གྱིས་ཅིག་གསུང་གི་འདུག་ཡིན་ནའང་ང་གི་ཐོས་པ་ལ་ད་ཐོས་པ་གི་རིག་པ་ངོ་མའི་ཐོག་ལས་ལེ་ཚོད་ལེ་ཚོད་ད་ལ་ལོང་འགྲོ་ལེ་ཚོད་ལེ་ཚོད་བྱེད་མྱོང་ཡོད་རེད་མི་ཚེ་གཞན་ད་ཐོས་པ་གྱི་ཡིག་ཆ་རྒྱ་ཆེན་པོ་ལྟ་སློབ་སྦྱོང་རྒྱ་ཆེན་པོ་བྱེད་ད་དེ་འདྲ་ང་གི་བྱེད་མྱོང་ཡོད་མ་རེད། དེ་ཐོས་པ་གྱི་ཐ་སྙད་ཚང་མ་ང་གི་ཡག་པོ་དེ་འདྲ་བཤད་ཐུབ་གི་མ་རེད། དེ་ནས་ཐོས་པ་གྱི་སྐོར་གྱི་ཡིག་ཆ་ལེ་ཚོད་ལེ་ཚོད་ཕར་བྲིས་ཚུར་བྲིས་བྱེད་དགོས་ན་ང་ལ་དག་ཡིག་སུམ་རྟགས་ཡག་པོ་དེ་འདྲ་ཡོད་མ་རེད། དེ་ཡིན་ན་ཁོང་གི་བཀའ་མི་བཅག་ཆེད་དུ་དེ་ཅག་གིས་བཤད་དགོས་འདུག་བསམ་བཞིན་ཡོད། ད་བླ་མ་མཆོག་དང་ཧེ་རུ་ཀ་མཁའ་འགྲོའི་ཚོགས་ལ་གུས་བཏུད་ནས། ད་ད་ལྟའི་རྩ་བའི་བླ་མ་དང་དབྱེར་མ་མཆིས་པའི་དཔལ་གསང་བའི་བདག་པོ་ཕྱག་ན་རྡོ་རྗེ་ནས་བྱས། དེ་ནས་རྒྱ་གར་གྱི་རིག་འཛིན་བརྒྱད་བོད་ཀྱི་ཆེན་པོ་ཉེར་ལྔ་ཡེར་པའི་གྲུབ་ཆེན་80་ལ་སོགས་པ། མཆོག་ཐུན་མོང་གི་དངོས་གྲུབ་ཐོབ་པའི་བླ་མ་ཧེ་རུ་ཀ་ཐམས་ཅད་དང་མཁའ་འགྲོའི་གཙོ་མོ་རྡོ་རྗེ་ཕག་མོ་ལ་སོགས་པ་ནས་དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ། དེང་སང་གི་བར་དུ་མཁའ་འགྲོ་བཙན་མ་མ་ཡིན་པ་མཆོག་ཐུན་མོང་དངོས་གྲུབ་ཐོབ་པ་བྱམས་སྙིང་རྗེ་རྒྱུད་ལ་འབྱུང་བའི་མཁའ་འགྲོའི་ཚོགས་ཐམས་ཅད་ལ་འཇམ་མགོན་མི་ཕམ་རིན་པོ་ཆེ་ཁོང་གི་ཕྱག་འཚལ་ཡིན་གསུངས་འདུག་ད་དེ་རྣམས་ལ་ཕྱག་འཚལ་ཚར་དུས་དེ་ནས་དངོས་གྲུབ་རྫས་མཆོག་ཀ་པཱ་ལའི། བཟང་ངན་མཚན་ཉིད་བཤད་པར་བྱ། ད་དངོས་གྲུབ་ཟེར་ན་དངོས་གྲུབ་ཀྱི་རྫས་ཀྱི་མཆོག་དེ་ད་ཀ་པཱ་ལ་རེད་ཟེར། ད་གསང་སྔགས་ཀྱི་དམ་རྫས་ཁྱད་པར་ཅན། ད་ཡ་ཡ་ད་གསང་སྔགས་ཀྱི་རྫས་ལ་འདྲ་མི་འདྲ་རྣམ་པ་སྣ་ཚོགས་མང་པོ་བྱས། དེའི་ནང་ནས་ཕུན་སུམ་ཚོགས་པ་མཆོག་ཏུ་གྱུར་པ་དེ་ཀ་པཱ་ལ་རེད་ཟེར། ད་ཀ་པཱ་ལ་ཟེར་ན་དེ་ནི་ཅི་ཟེར་དགོས་ཟེར་ན་རྒྱ་གར་གྱི་སྐད་ཟེར་ན་འདྲ། སཾ་སྐྲྀ་ཏ་ལྷ་ཡི་སྐད་ཟེར་ན་འདྲ། ད་དེ་འདྲ་རེད། མིའི་སྐད་བོད་ཀྱི་སྐད་བྱས་ན་ད་ཐོས་པ་ཟེར་གི་རེད། མིའི་ཐོས་པ། ད་དེ་འདྲ་ཟེར་གི་རེད་ཟེར། ད་དེ་ལ་དེ་ནི་བཟང་པོ་ཚུར་བླང་བར་བྱ་བ་དང་ངན་པ་ཕར་སྤང་བར་བྱ་བ་གཉིས་སྒོ་ནས་བཤད་ཡིན་ཟེར། བཟང་ངན་མཚན་ཉིད་བཤད་པར་བྱ་ཟེར། དེ་ནས་ལྷ་ལ་ནོར་བུ་ཀེ་ཀེ་རུ། ཀླུ་ལ་ཡིད་བཞིན་ནོར་བུ་སྟེ། མི་ལ་མཚན་ལྡན་ཀ་པཱ་ལ་ཟེར། ད་ལྷ་ལ་ནོར་བུ་ཀེ་ཀེ་རུ་ཟེར་ཡ་ཅིག་ཡོད་རེད་ཟེར་རེད། ལྷ་ལ་མ་གཞི་ནོར་བུ་གྱི་རིགས་རྣམ་པ་སྣ་ཚོགས་ཅིག་ཡོད་ནའང་། དེའི་ནང་ནས་ནོར་བུ་ཀེ་ཀེ་རུ་ཟེར་ཡ་དེ་ལ་དགོས་འདོད་བཟང་ངན་ག་རེ་དགོས་དགོས་ཆར་ལྟར་འབབ་དགོས་ནི་ཅིག་ཡོད་རྒྱུ་དེ་ལས་ད་ལྷ་ལ་ནོར་བུ་ཀེ་ཀེ་རུ་ཟེར། དེ་ཀླུ་ལ་ཡིད་བཞིན་ནོར་བུ་ཟེར་རྒྱུ་དེའང་ཀླུ་ལ་དཔེར་ན་ནོར་བུ་རིགས་འདྲ་མི་འདྲ་རྣམ་པ་སྣ་ཚོགས་ཡོད་ནའང་དགོས་འདོད་ཕུན་སུམ་ཚོགས་པ་ཡོད་དགོས་ན་ནོར་བུ་ཡིད་བཞིན་ནོར་བུ་ཟེར་བ་དེ་རེད་ཟེར། མི་སྤྱིར་བཏང་དཔེར་ན་བེའུ་གི་རྒྱུག་པ་ཁུར་དགོས་ཡས་དེའང་དཔེར་ན་ཀླུ་ཡི་ནོར་བུ་རེད། དེ་ཀླུ་ཡི་ནོར་བུ་མ་བྱིན་རང་བྱིན་ཟེར་དེ་འདྲའི་ཞགས་པ་སྦྲུལ་གྱི་ཞགས་པ་ལྟ་བུ་ཡང་རེད། དེ་ཚོ་ཡང་ནོར་བུ་རེད། དེ་ནོར་བུ་རེ་རེ་ལ་ཡང་ཡོན་ཏན་སྣ་ཁ་རེ་རེ་གཉིས་རེ་ཡིན་མིན་མེད་མཁན་དེ་འདྲ་བ་ཡང་རེད། ད་དེ་འདི་ཡིད་བཞིན་ནོར་བུ་ཡིན་ན་ད་སྣ་ཁ་ཆ་ཚང་ཡང་རེད། འོ་ད་དཔེ་དེ་བཞིན་དུ་མི་ལ་མཚན་ལྡན་ཀ་པཱ་ལ་ཟེར། ད་མི་ལའང་ཡ་ཡ་ནོར་བུ་གྱི་རིགས་མང་པོ་ཡོད་རེད། དཔེར་ན་གཟི་བྱུ་རུ་གསེར་དངུལ་བོད་ཤིང་། དེ་ནས་ཐ་ན་དུང་ཏོ་ལོ་ནས་བཟུང་སྟེ་ཡིན་རྒྱུ་ནོར་བུ་ཚང་མ་ནོར་བུ་རེད་དེ། དེ་ལས་སྣ་ཁ་རེ་རེ་ལས་ད་ཡོན་ཏན་རེ་རེ་གཉིས་རེ་མ་གཏོགས་ཡོད་མ་རེད། ད་ཡོན་ཏན་ཆ་ཚང་བ་ཕུན་སུམ་ཚོགས་པ་ཡོད་དགོས་ན་ད་ཀ་པཱ་ལ་ལ་ཡོད་རེད་ཟེར། ཀ་པཱ་ལ་ཡོད་ན་ད་གསེར་དང་དངུལ་དང་གཟི་བྱུ་རུ་འོ་ད་དེ་རྣམས་ལས་ཀྱང་ཁྱད་པར་དུ་འཕགས་པའི་ནོར་བུ་ཅིག་ཡོད་རེད་ཟེར། ཐོས་པ་མཚན་ལྡན་མཚན་ལྡན་དེ་འདྲ་ཅིག་རག་ན། འོ་ད་མི་ལ་མཚན་ལྡན་ཀ་པཱ་ལ་ཟེར། ད་ནོར་བུ་ངོ་མ་དེ་ཀ་པཱ་ལ་རེད་ཟེར། དེ་ནས་ཁྱད་འཕགས་ཐོས་པ་ནོར་བུའི་མཆོག་ཟེར། ཁྱད་དུ་འཕགས་པའི་ཐོས་པ་ནི་ནོར་བུ་རང་ཡིན་ཟེར་ད། དེ་ཟེར། དེ་ནས་འོན་ཀྱང་གནོད་སྦྱིན་ལ་སོགས་པས། དབང་བྱེད་མི་ལ་སེམས་པར་དཀའ་ཟེར། ད་ཐོས་པ་ཁྱད་པར་འཕགས་པ་ནི་མི་ལ་ཡོད་ཡ་ཡོད་རེད་ཟེར། དེ་ཡོད་ནའང་གནོད་སྦྱིན་དང་བདུད་དང་སྲིན་པོ་དང་ད་སྡེ་བརྒྱད་ཀྱི་དབང་བྱེད་པར་འགྲོ་དུས། དེ་ནས་མི་གི་ལག་པ་ལ་ལེན་དཀའ་ལས་ཁག་པོ་ཡོད་རེད། ལས་སླ་པོ་ཐོས་པ་རྩེ་གྲ་རྩེ་གྲ་དེ་ ལེན་ཁག་པོ་ཡོད་རེད་ཟེར། དབང་བྱེད་མི་ལ་སེམས་པར་དཀའ་ཟེར། དེ་རྣམས་ཀྱི་ད་ཐེག་པ་གི་སྐོར་ནས་ཡིག་ཆ་གསལ་བོ་ཅིག་མཐོང་མ་འཇུག་འདི་ད་བཤད་སྲོལ་འདྲ་དེ་གནའ་སྒྲུང་གི་ཆོས་དང་འདྲ། ཐེག་པ་ལག་ནོར་མི་ལེན་ཡིན། ད་ལོ་རྒྱུས་འདྲ་མང་པོ་འདྲ་མི་འདྲ་བཤད་ཀྱི་ཡོད་རེད། དཔེར་ན་ཐེག་པ་ཁ་ཤས་ཚུར་བཀོལ་ཚར་དུས་སོ་སོ་བདག་པོ་ཡག་པོ་མ་རྒྱབ་ཞག་མ་རེ་ཚོ་ཕྱི་རྒྱལ་ལུས་སོང་ན་ཕྱི་ཉིན་ལྷ་ཀླུ་གཉན་གསུམ་ཁུར་ཚར་བའི་སྐོར་འདྲ་དང་། དེ་ནས་སོ་སོའི་ཐེག་པ་ནང་ལ་ཉར་ནའང་སོ་སོའི་དབང་མ་བཙལ་བར་ཐེག་པ་ཆག་སོང་གི་འདྲ་དང་། ད་ཐེག་པ་དེ་སོ་སོའི་ལག་པ་ལ་ཉར་ཐུབ་དཀའ་ལས་ཁག་པོ་མང་པོ་དེ་འདྲ་དཀའ་ལས་འཕྲད་གི་རེད་ཟེར། ཡ་ཡ་ད་ཐེག་པ་ནོར་བུ་དངོས་གནས་དེ་ཡོད་རྒྱུ་ད་མི་ལ་ཡོད་རེད་ཟེར་ཏེ། ད་ཡིན་ནའང་ཁ་སྐད་དབང་ཐུབ་མི་ཐུབ་ཀྱི་སྒོ་ནས་དེ་ནས་འོང་གནས་ཚུལ་འདྲ་མི་འདྲ་མང་པོ་ལྷག་གི་ཡོད་རེད། འོ་ད་ཐེག་པ་ནོར་བུ་དངོས་འདྲ་བོ་དེ་རྒྱ་ལ་གལ་སྲིད་སོ་སོས་རག་མ་ཐུབ་ཁ་བྱས་ནའང་རང་སྐལ་བཞིན་དུ་ཕན་འདོགས་པའི་མཚན་ལྡན་ཐེག་པ་སྐྱོང་བར་བྱ། ད་ཐེག་པ་རྩེ་གྲ་རྩེ་ཆུང་དེ་མ་རག་ནའང་ཁ་ཁའི་ལ་དཔེ་ལེགས་ཀྱི་ཐེག་པ་ཅིག་རག་ཐུབ་ཀྱི་རེད་ཟེར། དཔེར་ན་རང་སྐལ་བཞིན་དུ་ཕན་འདོགས་པའི་མཚན་ལྡན་ཐེག་པ་སྐྱོང་བར་བྱ། ད་དེ་ཐེག་པ་ཁ་ཁའི་ལ་ཚང་པོ་ཐེག་པ་ཅིག་ཉར་ནའང་དངོས་གྲུབ་ཁོ་རའི་གང་ལ་གང་འཚམ་ཅིག་ཡོད་རེད་ཟེར། སྒྲུབ་ཅིང་དངོས་གྲུབ་རྫས་སུ་བཟུང་ཟེར། ད་ཐེག་པ་དེ་ད་ཐེག་པ་མདོར་བསྡུས་འདྲ་ཅིག་གསུངས་ཤིང་། ད་ཐེག་པ་ཉེ་དང་ཐེག་པ་སྒྲུབ། དེ་ནས་དངོས་གྲུབ་ཀྱི་རྫས་སུ་བཟུང་། བང་རྫས་སུ་བཅུག་འོ་ད་དེ་འདྲ་ཞིག་ཐེག་པ་ལ་ཁྱད་པར་བྱེད། ད་དེ་འདྲ་བྱས་ན་ཕན་ཡོན་ཆེན་པོ་འབྱུང་རེད་ཟེར། དེ་ཡི་ཕན་ཡོན་ལྔ་གསུམ་འབྱུང་ཟེར། ད་རྒྱུ་ཟས་ནོར་དགོས་ན་འདྲ། ཆོས་དགོས་ན་འདྲ། འོ་ད་ཚེ་བསོད་ནམས་དགོས་ན་འདྲ། ག་རེ་དགོས་དགོས་ཁོང་ལ་གསོལ་བ་བཏབ་ན་འབྱུང་གི་རེད་ཟེར། དེ་ཡང་རྒྱུད་ལས་མཚན་ལྡན་གྱི་ཐེག་པར་བསྔགས་པའི་རྣམ་གྲངས་དུ་མར་གསུངས་པ་དང་ཟེར། རྒྱུད་དེ་རྣམས་ལ་ཐེག་པ་གི་ཕན་ཡོན་དུ་མང་པོ་ཡོད་རེད་ཟེར། ད་གོང་གི་འཇམ་མགོན་རིན་པོ་ཆེའི་ཐེག་བཤད་ནང་ལ་ཕན་ཡོན་གྱི་སྐོར་དུ་རྒྱ་ཆེན་པོ་གསུངས་འདུག་མ་གཞི་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དེ་ནི་ཐེག་པ་གི་ཕན་ཡོན་དང་ལོ་རྒྱུས་དང་དེ་མང་པོ་ཅིག་ཁ་ཚང་དྲ་ཡིག་ཐོག་ལ་འཁོར་རྒྱུག་བྱས་འདུག་ཤིང་། ད་དེའི་ཐོག་ལ་གཟིགས་ནའང་ད་དེའི་ཐེག་པ་གི་ཕན་ཡོན་དེ་ཚོ་དེའི་ཐོག་ལ་གཟིགས་ན་མཁྱེན་གྱི་རེད། དེ་ནས་གཏེར་ཁ་རྣམས་སུ་ཐེག་པ་བརྟག་པ་དང་། སྒྲུབ་པའི་གདམས་པ་སྣ་ཚོགས་པ་འབྱུང་བ་དང་། ད་གཏེར་ཁ་རྣམས་ལ་ལྷག་པར་དུ་ཐེག་པ་གི་སྐོར་གྱི་ཐེག་བཤད་དང་། དེ་ནས་མང་པོ་ཡོད་རེད་ཟེར། སྒྲུབ་པའི་གདམས་པ་སྣ་ཚོགས་བྱུང་བ་དང་། མཁས་ཤིང་གྲུབ་པའི་བླ་མ་རྣམས་ཀྱི་གསུང་ལས་ཀྱང་རྣམ་གྲངས་རྒྱ་ཆེར་བྱུང་བའི་སྙིང་པོ་མདོར་བསྡུས་ཏེ་བཤད་ན་ཟེར། ད་དེ་རྣམས་ཀྱི་ནང་ནས་བྱུང་བའི་ལོ་རྒྱུས་དེ་རྣམས་ཀྱི་ནང་ནས་བྱུང་བའི་སྙིང་པོ་མདོར་བསྡུས་ཏེ་ཁོང་གིས་གསུངས་པ་ཡིན་ཟེར། ད་ར་ར་རྒྱ་རྒྱ་རྒྱ་ཆེན་པོ་དེ་ཚོ་ཁོང་གིས་བྲིས་མེད་གསུངས་རེད། ད་དེ་ལ་དང་པོ་ཐེག་པ་ག་འདྲ་ཞིག་བརྟག་དགོས་རེད་ཟེར་ན། དང་པོ་དབྱིབས་ཀྱི་དབང་དུ་བྱས་ན་ཟེར། ད་དབྱིབས་ཟེར་ན་འདྲ། ད་དེ་ཐེག་པ་གི་ཕྱི་ཆོས་ད་ཟེར་གི་རེད། དེ་ནས་ཟླུམ་པོ་ཞེས་པ་གྲུ་བཞི་བརྒྱད་པ་ཟེར། ད་ཐེག་པ་ཟླུམ་པོ། ཟླུམ་པོ་ཟེར་ན་གོར་གོར་ཟེར་བ། གོར་གོར། ཐེག་པ་གོར་གོར་ཡིན་ན་དེ་ནས་བྱ་སྒོང་གི་སྐེད་པ་བཅད་བཞག་པ་ལྟ་བུ་གོར་གོར་རེད། ཡོ་ལི་ཕྱོགས་གསུམ་མེད་པ་གོར་གོར་དེ་ལ་ད་ཟླུམ་པོ་ཟེར། ད་ཟླུམ་པོ་དེ་ལ་རིགས་འདྲ་མི་འདྲ་མང་པོ་བཤད་ཀྱི་རེད། ད་དེ་ནས་ཡང་ཐེག་པ་ཟླུམ་པོ་ཡིན་པ་ལ་འཇོང་མོ་ཡིན་པ་ཟེར་བ། ངོས་གཅིག་ལ་རྒྱ་ཆུང་ངོས་གཅིག་ལ་རྒྱ་ཆེ། ད་ཐེག་པ་དང་ཟླུམ་པོ་གཉིས་ཀྱི་བར་ལ་ཡར་སྣ་རིང་། སྣ་ལྷན་དང་སྣ་ལྷན་གཉིས་བར་དེ་ཚེ་ཆུང་། ཞེས་གསུངས་གི་དེ་ད་སྒོ་ང་སྐྱི་ཤོག་ལྟ་བུ་ཟེར། བྱ་མོའི་སྒོ་ང་སྐྱི་ཤོག་ལྟ་བུ་གཞོན་པ། འཇོང་མོ་ཙམ་པ་བཅད་བཞག་པ་ལྟ་བུ་དེ་ལས་ད། དེ་ལའང་ཟླུམ་པོ་ཟེར། ཟླུམ་པོ་དེ་ལ་རིགས་གཉིས་ཡོད། དེ་ནས་གྲུ་བཞི་བརྒྱད་པ་ཟེར། ད་ད་རང་ཞི་བ་ཟླུམ་པོ་དེ་ཞི་བ་ཟེར། ཞི་རྒྱས་དབང་དྲག་མཆོག་གི་ཐེག་པ་དུ་ལྔ་བཤད་གི་རེད། དེ་བཤད་དུས་ད་རང་དེ་ཞི་བ་དེ་འགྲོ་ཚར། ད་རྒྱས་པ་དེ་ཡི་གོ་བཤད། གྲུ་བཞི་དེ་རྒྱས་པ་རེད། གྲུ་བཞི་ཟེར་ན་ད་སྨིན་རུ་ཡང་གཉིས་ཚུར་འབུར་བྱས་ཚར་བྱས། དེ་ནས་སྟོང་འབུམ་དེ། སྟོང་འབུམ་གྱི་སྣ་ལྷན་ཡང་གཉིས་དེ་ནས་ཚུར་རྡོག་རྡོག་རྗེས་སུ་འགྲོ། ད་ཚུར་ཧ་ལམ་དབྱིབས་གྲུ་བཞི་གི་སུ་འགྲོ་རྒྱ་གོ་གྲུ་བཞི། གྲུ་བཞི་སྦས་དུས་སྒམ་ནང་བཞིན་ཤོག་ནང་བཞིན། ད་དེ་འདྲ་གྲུ་བཞི་ཐེབས་པ་ལས་དགོངས་སྲིད་མ་རེད་དེ། མེད་ན་ད་དེ་གྲུ་བཞི་བྱས་ན་མ་འགྲིག་པ་མི་འདུག་བསམ་བསམ་ཅན་གྱི། ད་ཕར་ལྟ་དུས་གཞི་སྒམ་གྱི་བཟོ་འདྲ་དེ་ཡ་དགོས་རེད་ཟེར། ཁ་ཆར་ལྟ་དུ་ལྟ་དགོས་ད། དེ་སྡོང་པོ་ཤེས་ཡ་ཟེར་དབྱིབས་དེ་ཚོ་ཁ་ཆར་གྱི་ཐོག་ལ་ལྟ་མཁན་ཐེབས་པའི་ཁ་ཆར་ཡ་རེད་བ། འོ་ད་དེ་ནས་ལྟ་དགོས་རེད། དེ་ནས་ཟླ་གམ་ཟེར་གི་རེད། ད་ཟླ་གམ། ཟླ་གམ་དེ་དེ་ནས་དབང་གི་ཐེབས་པ་ཡིན་ཟེར། ད་དེ་ཡིན་དུས་མིའི་རིགས་གཉིས་ཕར་རྒྱ་ཆེ་ཚད་ཐོད་པ་དེ་རྒྱ་ཆེ་ཚད་སྟག་འབུམ་དེ་རྒྱ་ཆུང་ཚད་དེ་སྟག་འབུམ་ཕར་འཇོང་འཇོང་མ་ཡིན་པ་གོར་གོར་རེད་སོང་གི། ད་དེ་འདྲ་མི་ལ་གྱི་གཟུགས་དབྱིབས་ལ་དེ་འདྲ་ཡ་རེད། ད་དེ་འདྲ་བྱུང་ན་ཟླ་གམ་ཡིན་ཟེར། དབྱིབས་ཀྱི་དབང་དུ་བཤད་ན་ཟླ་གམ། ད་དེ། དེ་ནས་ཟུར་གསུམ་དྲག་པོ་ཟེར། ད་ཟུར་གསུམ་ཟེར་ན་ད་མིའི་རིགས་ཡས་ཉི་ཧ་ལས་པ་ཕར་རྒྱ་ཆེན་པོ་བྱས། སྟག་འབུམ་རྦད་དེ་ཡ་ཡས་ནས་ཆུང་ཆུང་བྱས། སྐྲ་ས་དེ་ཧ་ལམ་མེད་པའི་ཟུར་གྱི་སྟག་འབུམ་ཟེར་འདི་ཧ་ལམ་མེད་པའི་ཟུར་གྱི་ཆགས་སོང་ན་ག་ཚད་འདོད་ན་ག་ཚད་ཆུང་ན་དེ་ཚད་ཡག་ག་རེད། དགྲ་མེད་འགྲོ་རེད་ལ། དགྲ་མེད་ཟེར་ན་དྲག་པོའི་འཕྲིན་ལས་འགྲུབ་འགྲོ་གི་ར། འོ་ད་དེའི་དགྲ་ས་དེ་མེད་གི་རེད་རྡོག་རྡོག་ད་སྟག་འབུམ་དེ་དགྲ་ས་རེད་པ། ད་དེ་ག་ཚད་ཆུང་ཐེབས་པ་དེ་རང་ས་རེད། རྒྱ་ག་ཚད་ཆེ་སོང་ན་ད་དྲག་པོའི་ཐེབས་པ་དེ་གི་ཡོང་གི་ཡ་རེད་དཔེར་ན། ད་དེ་ལས་དེ་ནས་ཞི་རྒྱས་དབང་དྲག་ཡིད་ཀྱི་ངོས་དྲག་པོའི་ཐེབས་པ་ཟེར་ཡིན་ཟེར། གྲུ་གསུམ། རྩེ་མོ་དེ་སྟག་འབུམ་རྒྱ་ནི་ཕར་བསྟན། རྩེ་གཅིག་དེ་སྟག་འབུམ་རྒྱ་ཕར་བསྟན། རྩེ་གཉིས་དེ་མིའི་རིགས་གཡས་གཡོན་གཉིས་ཀྱི་བྱུང་སོང་ན་ད་དེ་ལས་དྲག་པོའི་ཐེབས་པ་ཟེར་རེད། ད་དེ་ལས་ཐོད་པ་རྒྱ། ཐེབས་པ་རང་ས་དེ་རྒྱ་ཆེ་དགོས་རེད། ག་ཚད་ཆེ་ན་དྲག་པོའི་ཐེབས་པ་རེད། འོ་ད་དེ་ཞི་རྒྱས་དབང་དྲག་ཡིད་ཀྱི་ཐེབས་པ་གྱི་ཡིད་བཤད་འདུག་ད་ཟུར་བརྒྱད་པ་མཆོག་གི་ལས་ཀྱི་ཐེབས་པ་དེ་ཟེར། ད་ཟུར་བརྒྱད་དགོས་ཟེར། ཟུར་བརྒྱད་བྱས་ན་ད་ནི་མིའི་རིགས་གཡས་གཡོན་གཉིས་ཚུར་འབུར་ཚད་བྱས། མཚོག་མ་གཡས་གཡོན་གཉིས་འབུར་ཚད་བྱས། དེ་ནས་གཉིས་བཞི་ཐམ་པ་བྱས། སྟག་འབུམ་གཡས་གཡོན་གཉིས་ཚུར་འབུར་ཚད་བྱས། གཉིས་བཞི་ནི་དྲུག་བྱས། དེ་ནས་སྟག་འབུམ་རྒྱབ་ཏུ་ཐོད་པ་རྡོག་རྡོག་ན་ཚོ་ད་རང་ཤུལ་དུ་འབུར་འབུར་ལས་ཚེ་ལས་ཚེ་ཡར་བ། ད་དེ་གཉིས་བྱས་ཏེ་དེ་ནས་ཟུར་བརྒྱད་ཆགས་འགྲོ་གི་རེད་ཟེར། མིའི་རིགས་གཡས་གཡོན་གཉིས། མཚོག་མ་གཡས་གཡོན་གཉིས་དུ་བཞི། སྟག་འབུམ་གཡས་གཡོན་གཉིས་དུ་དྲུག་དེ་ནས་ཐོད་པ་རྡོག་རྡོག་དུ་སྟག་འབུམ་རྡོག་རྡོག་གཉིས་ཀྱི་བརྒྱད་ཐམ་པ་དེ་ལ་དེ་ཟུར་བརྒྱད་ཟེར་གི་རེད་ཟེར། ཟུར་བརྒྱད། མི་ཡང་ཟུར་བཞི་ལོགས་བརྒྱད་ཀ་བ་ལྟ་བུ་ལ་ནང་བཞིན་ཡོད་མ་རེད། དེ་གི་དཔེ་མཚོན་ན་འགྲིག་གི་རེད། ཀ་བ་ད་ལྷ་ཁང་ཁ་ཤས་ཀྱི་ཀ་བ་ལ་བརྒྱད་བཏགས་ཟེར་ཡོད་པ་དེ་ཡིན་ཟུར་བརྒྱད་དགོས་རེད་ཟེར། ད་དེ་ནས་རིམ་བཞིན་སངས་རྒྱས་སྤྱན་ལ་སོགས་པའི་ཕྱག་མཚན་ནོ་གསུངས་འདུག་ད་དེ་དཔེར་ན་ཟླུམ་པོ། རིམ་བཞིན་གསུངས་ལུགས་ཀྱི་ད་དེ་ད་ཐོད་པ་ཟླུམ་པོ་ཡིན་ན་སངས་རྒྱས་སྤྱན་མ་གི་ཕྱག་མཚན་རེད། གྲུ་བཞི་ཡིན་ན་དེ་ནས་སངས་རྒྱས་སྤྱན་དང་མཱ་མ་ཀཱི་འདྲ་ཟེར་ད་མཱ་མ་ཀཱི་གི་ཕྱག་མཚན་རེད། ད་ཡི་གེ་ནང་ལའང་སོག་ཁོངས་ནང་བླུགས་ཚར་ཤག་ད་ངས་ཡང་དེ་ནས་མ་ཆ་ཚང་གི་ཞུ་ཐུབ་མ་སོང་། འདི་ན་སངས་རྒྱས་སྤྱན་དང་མཱ་མ་ཀཱི་དང་། མེ་གོས་དཀར་མོ་དང་རླུང་དམ་ཚིག་སྒྲོལ་མ་དང་། ད་དེ་རྣམས་ཀྱི་འདི་ན་མཁའ་འགྲོ་ལྔ་གི་ཕྱག་མཚན་ཡིན་ཟེར། དེ་རིམ་པས་བཞིན་དུ་མ་སྦྱར་ན་ཧ་གོ་རེད་ཟེར། ད་འོ་དུས་ཟེར། སངས་རྒྱས་སྤྱན་ལ་སོགས་པའི་ཕྱག་མཚན་ནོ་ཟེར། ད་མཁའ་འགྲོ་སྡེ་ལྔ་གི་ད་ཕྱག་མཚན་རེད་ཟེར། ད་དེ་དབྱིབས་ཀྱི་སྒོ་ནས་སྐད་ཆ་བཤད་ཚར། ད་ཁ་དོག་གི་སྒོ་ནས་བཤད་གི་རེད། ད་ཁ་དོག་མདོག་ནི་དཀར་པོ་དུང་མདོག་དམར་མདངས་ཅན་ཞི་བ་སྟེ། དུམ་བུ་གཅིག་པ་ལ་བྱུང་ན་ལྷག་པར་བཟང་ཟེར། ད་ཚོས་གཞི་ཟེར་ན་འདྲ། མདོག་ཟེར་ན་འདྲ། ཁ་དོག་ཟེར་ན་འདྲ། འདི་ན་ཐོད་པ་དེ་ཁ་དོག་དཀར་པོ་ཡིན་དགོས་ཟེར། དཀར་པོ་དུང་ངོ་མ་འདྲ་གི་མདོག་དེའི་ཐོག་ལ་བལྟས་ཚེ། དམར་ཡ་ཅུ་ཅུ་བྱས་པ་ལྟ་བུ་ཅིག་ཡིན་ན། དེའི་ཐོད་པ་དེ་ཞི་བ་ཟླུམ་པོ་དེ་ལ་བྱུང་ན་རྩེ་གྲ་དེ་རེད་ཟེར། མ་གཞི་རྒྱས་པ་དང་དབང་དང་ཟླ་གམ་དང་། ཟུར་གསུམ་དང་ཟུར་བརྒྱད་དང་ག་འདི་ཐོག་བྱུང་ན་འགྲིག་འགྲིག་ག་རེད། ཚང་མ་ལེགས་པའི་ཡན་ལག་རེད་དེ། དེའི་ནང་ནས་རྩེ་གྲ་དེ་ཟླུམ་པོ་ལ་བྱུང་ན་ཡག་ཤོས་རེད་ཟེར། ཞི་བ་ཡིན་པ། ཟླུམ་པོ་ཡིན་པ། དེ་ནི་དེ་འདྲའི་ཚོས་གཞི་དཀར་པོ་ཡིན་པ། དཀར་པོ་ནང་ལ་དམར་མདངས་ཅན་ཡིན་ན་དེ་ནི་ལྷག་པར་དུ་ཡག་རེད་ཟེར། དུམ་བུ་གཅིག་པ་ལ་བྱུང་ན་ཡག་རེད་ཟེར། དེ་ནས་སེར་ལ་ དམར་ཆགས་རྒྱས་པའི་རིགས་དེ་དུམ་བུ་གཉིས་པར་བཟུང་ཟེར། ད་ང་ཚོའི་གི་རྦད་དེ་སེ་སྨུག་ཡིན་པ་འགྲོ་རྦད་དེ་སེ་སེ་ད་དེ་འདྲ་རང་དེ་ཚོའི་བཟང་མ་རེད། ད་ཐོད་པ་རྙིང་པ་ཆགས་ཟེར་ན། ཡང་དུ་སེ་འགྲོ་དུ་ཁུར་བྱས་ཏེ་སེ་སྨུག་ཆགས་འགྲོ་རེད། མི་ཐོད་པ་གསར་པ་ཡིན་ན། དཔེར་ན་སྤོས་ཤེལ་གྱི་མདོག་ལྟ་བུ་དགོས་རེད་ཟེར། དམར་སེར་ཟེར་གྱི་འགྲོ། སེ་ཀོ་ཀོ་འགྲོ། ད་དེ་འདྲ་ཡིན་ན་ཡག་རེད་ཟེར། ད་དེའི་ཐོག་ཡང་དམར་ཆགས་ཟེར་ཟེར། ད་དམར་དམར་ཡ་ཅུ་ཅུ་བྱས་པ་དེ་འདྲ་རེད། མི་ཡང་སེར་པོའི་ནང་ན་དམར་པོ་ཚོས་སེར་པོ་ནང་ལ་ཚོས་དམར་པོ་བླུགས་བཞག་པ་ལྟ་བུ། སེར་མོ་དམར་མོ་ཁྲ་མོ་ནག་མོ་འདྲ་བོ་དེ་འདྲ་ཆགས་ན་ཡོང་གི་ཡོད་མ་རེད་ཟེར། ལོ་མ་རེད་ཟེར། དེ་འདི་ནི་སྤོས་ཤེལ་ནང་བཞིན་ནི་དགོས་རེད་ཟེར། དམར་ཅུ་ཅུ་བྱས་པ་དེ་འདྲ། ད་དེ་རྒྱས་པའི་ཐོད་པ་ལས་བྱུང་ན་ཡག་ཤོས་རེད་ཟེར། རྒྱས་པའི་ཐོད་པ་གྲུ་བཞི། གྲུ་བཞི་དེ་ལས་བྱུང་ན་ཡག་ཤོས་རེད་ཟེར། ཡོད་གི་ཡོད། མ་གཞི་ཐོད་པ་ག་འདི་ལས་བྱུང་ན་ཐོད་པ་རིགས་ལྔ་ག་འདི་བྱུང་ན་འགྲིག་རེད། ཡོད་གི་ཡག་ཤོས་དེ་གྲུ་བཞི། དེ་ནས་ཡང་དམར་ལ་སྣུམ་པ་དབང་གི་རིགས་དེ་དུམ་བུ་གསུམ་པར་གསུམ་པ་ལ་བྱུང་ན་བཟང་གསུངས། ད་དེ་ཡིན་དུས་ཡང་དམར་ལ་སྣུམ་པ་ཟེར། དམར་པོ་ཁྲག་ནང་བཞིན་ཡོད་མ་རེད་དེ། ཡང་དམར་པོ་བྱུ་རུའི་མདོག་བྱུ་རུ་དགའ་བྱ། བྱུ་རུ་དགའ་བྱ་གྱི་མདོག་ལ་ཡང་སྣུམ་པོ། བྱུ་རུ་ལ་ནི་མར་ཁུ་ཧ་ལམ་དན་དེ་ཤིང་སན་སན་དེ་འདྲ་ད་ཡོད་དགོས་རེད་ཟེར། དམར་ལ་སྣུམ་པ། ད་དེ་རེད། དེ་ནས་དུམ་བུ་གསུམ་པ་ལ་བྱུང་ན་བཟང་རེད་ཟེར། དུམ་བུ་གསུམ་པ་ཡིན་པ། དབྱེ་བ་ཟླ་གམ་ཡིན་པ། དེ་འདྲ་གསུམ་དེ་འཛོམས་སོང་ན་རྩེ་གྲ་རྩེ་གྲ་དེ་ཆགས་གི་རེད། མ་གཞི་དམར་ལ་སྣུམ་པ་དེ་ཐོད་པ་རིགས་ལྔ་ཤོག་ལ་བྱུང་ན་འགྲིག་འགྲིག་གི་རེད་དེ། དེའི་ནང་ནས་ཡག་ཤོས་ཡག་ཤོས་དེ་དུམ་བུ་གསུམ་པ་ཡིན་པ། དབྱེ་བ་ཟླ་གམ་ཡིན་པ་དེ་ལ་བྱུང་ན། དེ་ནས་ཕུན་སུམ་ཚོགས་པ་གསུམ་ཚང་འགྲོ་རེད་ཟེར། ད་དེ་དབང་གི་ཐོད་པ་ཡིན་ཤག་ཤག་ནོར་བུ་དངོས་ཡིན་ཤག་ཤག་རེད་ཟེར། དེ་འདྲ་བྱུང་རོགས་བྱས་ན། དེ་ནས་ཡང་སྔོ་ལ་དཀར་ཆགས་ལས་ཀྱི་རིགས་དེ། དུམ་བཞི་པ་ལ་བྱུང་ན་བཟང་ཟེར། ད་ཚོས་ཀྱི་སྔོ་ལ་དྭངས་པ་ནམ་མཁའ་ལྟ་བུ་དགོས་རེད། ནམ་མཁའ། ནམ་མཁའ་ལྟ་བུ་སྔོ་ལ་དྭངས་པ་དགོས་རེད་ཟེར། ཡང་སྔོན་པོ་ནང་ལ་ནག་པོ་འདྲེས་ཡ་སོང་འགྱོ་འགྲོ། ནག་ནག་འདམ་གྱི་སོ་འགྲོ་དེ་འདྲ་གི་ཡོང་ག་མ་རེད། སྔོ་ལ་དཀར་ཆགས་ལས་ཀྱི་རིགས་དེ་དུམ་བུ་བཞི་པ་ལ་བྱུང་ན་བཟང་ཟེར། ད་ཡང་སྔོ་ལ་དྭངས་པ་ནམ་མཁའ་ལྟ་བུའི་ཚོས་ཀྱི་དེ་ཐོད་པ་རིགས་ལྔ་ཤོག་ལ་བྱུང་ན་འགྲིག་གི་ཡ་རེད། ཡ་ཡ། དེའི་ནང་ནས་རྩེ་གྲ་དེ་དགོངས་དགོས་ན་དུམ་བུ་ད་བཞི་པ་ལ་དགོངས་དགོས་རེད་ཟེར། དུམ་བུ་བཞི་པ་དྲག་པོའི་ཐོད་པ་ལ་བྱུང་ན་ཡག་གི་ཡག་ཤོས་རེད་ཟེར། དཀར་ལ་རིགས་བཞིའི་ཐིག་ལེ་འོད་མདངས་འཚེར་བ་ཟེར། ཡང་ཚོས་ཀྱི་དཀར་པོ་ཡིན་པ། ལས་རིགས་བཞིའི་ཐིག་ལེ་ཟེར་དུས་ཡང་ཐོད་པ་དང་། དེ་ནས་སྟག་འབུམ་དང་། དེ་ནས་སྣ་ལྷན་ཡན་གཉིས་སོགས་ལ། དེ་ནས་ཚོས་ཀྱི་དཀར་པོ་དང་སེར་པོ་དང་དམར་པོ་དང་ལྗང་གུ་དང་བཞི། ཐོད་པའི་གཞུང་ཚོགས་མའི་སྟེང་ན་ཐིག་ལེ་སྔོན་པོ་འགྲོ་དང་། ད་དེ་འདྲ་ཚོས་ཀྱི་མཚན་རྒྱག་བཞག་པ་ནང་བཞིན་དྭངས་མོ་དྭངས་མ་དེ་འདྲ་བྱུང་ན་ད་དེ་མཆོག་གི་ཐོད་པ་རེད་ཟེར། དུམ་བུ་ལྔ་པར་བྱུང་ན་བཟང་ཟེར། དུམ་བུ་ལྔ་པ་ལ་བྱུང་ན་མཆོག་གི་ཐོད་པ་རེད། ཚོས་གཞུང་སྣ་ལྔ་ཡིན་ན་ད་དེ་ཡག་ཤོས་རེད་ཟེར། གལ་སྲིད་ཚོམ་བུ་ཀ་ནང་བཞིན་ལྔ་ཚོམ་ནང་བཞིན་སོ་སོ་སོ་ལས་དེ་ཚོས་གཞི་དེ་མེད་ན་ཐོད་པ་གཅིག་གི་མགོ་ལ་ད་ཚོས་གཞི་སྣ་ཁ་ལྔ་དེ་ཡག་པོ་གཅིག་ན་གཅིག་མ་འདྲེས་པ། ནང་ནང་དུ་མ་རེད་པ། ད་དེ་འདྲ་ཕར་འཇའ་ཤར་བ་ནང་བཞིན་འདུག་ན་ད་ཡང་མཆོག་གི་ཐོད་པ་ལ་རྩེ་གྲ་དེ་ཆགས་གི་ཡོད་རེད་ཟེར། ད་དེ་ཡང་ཐོད་པ་རིགས་ལྔ་ཤོག་ལ་དགོངས་ཆོག་གི་ཡོད་རེད་དེ། དེའི་ནང་ནས་དགོངས་ས་ཡག་ཤོས་དེ་དེ་ནས་ཐོད་པ་དུམ་བུ་ལྔ་པ་ལ་དགོངས་དགོས་རེད་ཟེར། དེ་ནས་ཡང་དུམ་བུ་གཅིག་པ་དང་ལྔ་པ། དེ་ནས་ཡང་དུམ་བུ་གཅིག་པ་དང་ལྔ་པ། བྲམ་ཟེ་ཟེར། ད་ཐོད་པ་དུམ་བུ་གཅིག་པ་དང་དུམ་བུ་ལྔ་པ་དེ་བྲམ་ཟེའི་རིགས་ལ་དགོངས་རེད་ཟེར། ད་སྤྱིར་བཏང་གི་ཆ་ནས་བཤད་རེད། དེ་ནས་བྲམ་ཟེ་ཟེར་གྱི་དེ་ད་རྒྱ་གར་ལས་གནའ་སྔ་མི་རིགས་འདྲ་མི་འདྲ་ལྔ་ཟེར་གྱི་སྐད་ཆ་བཤད་ཀྱི་ཡོད་རེད། ད་དེའི་སྐོར་ནས་དེ་བྲམ་ཟེ་ཟེར་དེ། ད་ཅི་ཟེར་དགོས་རེད་ཟེར་ན། རིགས་གཙང་མ། བྲམ་ཟེ་ཟེར་དེ་ད་ཅི་ཟེར་དགོས་རེད་ཟེར་ན། ཆོས་བྱེད་མཁན་དེ་འདྲ་ལ། ཆོས་བྱེད་མཁན་གྱི་རིགས་དེ་ལ་ད་བྲམ་ཟེ་ཟེར་བཞིན་རེད། ད་དེའི་གྲས་དེ་དེ་ལ་དུམ་བུ་དང་པོ་དང་། དེ་ནས་དུམ་བུ་ལྔ་པ་དེ་ངོ་རེད་ཟེར། དེ་ནས་ད་ང་རེ་ཚོ་བོད་ལ་ཚུར་བཞག་ན། ད་བླ་མ་དང་མཁན་པོ་དང་སྤྲུལ་སྐུ་དང་དགེ་བཤེས་དང་། ད་དེ་ཚོའི་གྲས་ལས་དུམ་བུ་དང་པོ་དང་དེ་དུམ་བུ་ལྔ་པ་མཆོག་གི་ཐེག་པ། དེ་ནི་དེའི་གྲས་ལས་གང་རེད་ཟེར་ད་ཚུར་བཞག་ཡ་དེ་རེད། དེ་ནས་དུམ་བུ་གཉིས་པ། གཉིས་པ་རྒྱལ་རིགས་ཟེར། ད་དུམ་བུ་གཉིས་པ་དེ་རྒྱལ་པོའི་རིགས་ལས་གང་རེད་ཟེར། ད་རྒྱལ་པོའི་རིགས་ཟེར་ན། གནའ་སྔར་ཡང་རྒྱ་གར་ལས་རྒྱལ་རིགས་རྗེ་རིགས་ཟེར་མི། དམངས་རིགས་ཟེར་མི། གདོལ་པའི་རིགས་ཟེར། རིགས་ལྔ་ཟེར་བཤད་རྒྱུ་རེད། དེའི་ནང་ད་རྒྱལ་པོའི་རིགས་དེ་ལས་གང་རེད་ཟེར། ད་རྒྱལ་པོའི་རིགས་ད་མི་ཤེས་ཀྱི་མི་ངོ་ལ་རྒྱལ་པོ་གཙོ་བོ། ད་དེ་ལས་སྒྲུབ་ཀྱི་ལས་ད། ཡུལ་ཡོངས་སུ་རྫོགས་པ་ལ་དབང་བྱེད་མཁན་དེ་ལ་རྒྱལ་པོ་ཟེར་ར་འདི། ད་དེའི་རྒྱལ་པོའི་རྒྱལ་རིགས་དང་རྒྱལ་པོའི་གདུང་རིགས་ཟེར་དགོས་རེད་ལ། དེ་རྒྱལ་པོའི་རིགས་དེ་ལས་ད་དུམ་བུ་གཉིས་པ་དེ་གང་རེད་ཟེར། ད་ང་རེ་ཅག་བོད་ལ་ཚུར་བཞག་ན་དེ་ནི་གདུང་རྒྱུད་ཀྱི་རིགས་ལས་གང་རེད། གདུང་རིགས་ཟེར་ཡ་དེ་ཚོའི་གྲས་ལས་གང་རེད་ཟེར། དེ་ད་བོད་ལ་མིའུ་གདུང་དྲུག་འགྲོ་གི་སྔ་མ་བརྩི་འདུག་ཀྱང་། ད་དེང་སང་མིའུ་གདུང་ཁ་ཤས་ཀྱིས་བརྩི་རྒྱུ་ད་ཁ་ཤས་ཀྱིས་བརྩི་རྒྱུ་མ་རེད། ད་དེ་ཚོའི་རིགས་ལས་དུམ་བུ་གཉིས་པ་དེ་གང་རེད་ཟེར། སྤྱིར་བཏང་གི་ཆ། དེ་ནས་ཐེག་པ་དུམ་བུ་གསུམ་པ་དེ་རྗེ་ཡི་རིགས་ལས་གང་རེད་ཟེར། རྗེ་ཟེར་གྱི་དེ་ད་རྒྱ་གར་གྱི་སྐད་ལས་ནི་རྗེ་རིགས་ཟེར་དུས་ད་ཡུལ་སྡེ་རེ་རེ་ཚོ་གཉིས་རེ་ཚོ་གི་དཔོན་པོ་དང་ཡང་མིན་ན་བློན་པོ་དང་དེ་ཚོ་ལ་ད་རྗེ་ཡི་རིགས་ཟེར་རེད་ལ། ད་ང་རེ་ཚོ་བོད་ལ་ཚུར་བཞག་པ་བྱས་ན་དེ་ནས་ཡང་ཡུལ་དཔོན་ཟེར་ན་འདྲ། སྡེ་དཔོན་ཟེར་ན་འདྲ། ད་དཔོན་པོ་གྱི་རིགས་བློན་པོ་གྱི་རིགས། ད་དེ་ཚོའི་རིགས་ལས་དེ་ནས་དུམ་བུ་གསུམ་པ་དེ་གང་རེད་ཟེར། དབང་གི་ཐེག་པ་དུམ་བུ་གསུམ་པ་དེ། ད་དེ་སྤྱིར་བཏང་གི་ཆ་ནས་བཤད་རེད། མི་གཏན་འཁེལ་བ་རྗེ་རིགས་ལས་ཡིན་མིན་གཞན་དག་ལས་གང་མི་སྲིད་པ་དེ་འདྲ་མ་རེད་ཟེར། ད་དེ་དུམ་བུ་གསུམ་པ་དེ་རྗེ་ཡི་རིགས་ལས་གང་རེད་ཟེར། ད་དཔོན་པོ་གྱི་རིགས་ད་དེ་ཚོ་ལས་གང་རེད་ཟེར། ད་དེ་བཤད་གི་རེད། དེ་ནས་ཐེག་པ་དུམ་བུ་བཞི་པ་ཟེར་ཡ་དེ་ད་དམངས་རིགས་ལས་ཡོང་གི་ཡ་རེད་ཟེར། དམངས་རིགས། དམངས་རིགས་ཟེར་དུས་མི་མང་ལ་ཟེར། མི་མང་པོ། ད་མི་སེར། མི་སེར་དེ་ཚོའི་རིགས་ལ་ད་ཐེག་པ་དུམ་བུ་གསུམ་པ་དེ་ཡོང་གི་ཡ་རེད་ཟེར། དབང་ཆེ་ཡ་རེད་ཟེར། ད་མི་སེར་ལ། ད་དེང་སང་དུ་གྲལ་ནང་ལ་མང་ཆེ་བ་མི་སེར་བཤད་གི་རེད། དེ་ཐེག་པ་མང་ཆེ་བ་དུམ་བུ་གསུམ་པ་དེ་གི་མང་བས་སོ་འདྲ་མཐོང་ཡ་ཡ་རེད། ད་དེ་ཚོ་འདྲ་པོ་འདྲ་པོ་བཤད་གི། ཡང་དུམ་བུ་གསུམ་པ་རྒྱལ་པོའི་རིགས་དང་བྲམ་ཟེའི་རིགས་དང་རྗེ་ཡི་རིགས་ལ་དབང་སྲིད་པ་ཨེ་རེད་ཟེར་ན་སྲིད་པ་རེད། དེ་ད་སྤྱིར་བཏང་གི་ཆ་ནས་བཤད་གི་ཡ་རེད་ཟེར། བཞི་པ་དམངས་རིགས་དེ་མི་མང་མང་ཚོགས་ཀྱི་གྲས་ལས་ད་དུམ་བུ་གསུམ་པ་དེ་དབང་མང་ཤོས་རེད། དེ་ནས་ཡང་རྡོ་རྗེ་དུམ་གཅིག་ས་ལ་དབང་ཟེར། ད་རྡོ་རྗེ་དུམ་གཅིག་ཟེར་མི་དེ་དུམ་བུ་དང་པོ། དུམ་བུ་དང་པོ་ཟེར་མི་དེ་ལས་ཐེག་པ་བྱ་རིགས་ཟེར་གྱི། ད་དུམ་བུ་དང་པོ་དེ་ལས་རིགས་འདྲ་མི་འདྲ་མང་པོ་ཡོད། དེ་ལས་མདོར་ན་སུ་བསྟན་ནས་མི་ཡིན་མི་དེ་ལས་ཐེག་པ་བྱ་རིགས་ཟེར་གི། དེ་ལ་རྡོ་རྗེ་དུམ་གཅིག་ཟེར་གི་རེད། ད་དེ་ཡིན་ན་ས་ལ་དབང་རེད་ཟེར། ས་ལ་དབང་ཟེར་དུས་དཔེར་ན་ད་ས་ཆེན་པོ་ལ་དབང་ཟེར་ཞིང་། ད་ལྟའི་ས་ཆེན་པོ་ཟེར་དུས་འཛམ་བུ་གླིང་གི་ས་འདི་འདྲ་ལ་ཟེར་མ་རེད། ས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ཟེར་ས་13་དང་ས་16་དང་བརྩི་ཡས་ཡོད་པ། འོ་ད་ལྟའི་སངས་རྒྱས་ཀྱི་ས་ལ་ཡར་འགྱེལ་འགྲོ་ཡ་དེའི་ས་དེ་ལ་ཟེར་གི། དེ་རྡོ་རྗེ་དུམ་གཅིག་དེ་ས་ལ་དབང་རེད་ཟེར། ད་ཆོས་དད་ཡིན་ཟེར་དེར་མདོ་རྡོག་རྡོག་ཆོས་སྒྲུབ་མཁན་ཅིག་ཡིན་ན་ཐེག་པ་དེ་གི་ཆོས་སྒྲུབ་པའི་གྲོགས་བྱེད་གི་ཡ་རེད་ཟེར། མི་ཐེག་པ་ཉར་ཆོས་མ་བྱས་བསྡད་ན་ས་ཐོབ་གི་ཡ་མ་རེད་དེ། ཆོས་སྒྲུབ་མཁན་སྒོམ་ཉམས་ལེན་བྱེད་མཁན་ཅིག་ཡིན་ན་ས་མགྱོགས་པ་ཐོབ་རྫས་ཀྱི་གྲོགས་བྱེད། དེ་ནས་རིན་ཆེན་དུམ་གཉིས་རྒྱལ་པོར་འགྱུར། ད་དུམ་བུ་གཉིས་པ་དེ་སྤྱིར་བཏང་བྱས་ན་ནོར་ཐེག་ཟེར་གི་རེད། རིན་ཆེན་དུམ་གཉིས་རྒྱལ་པོར་འགྱུར་ཟེར། དུམ་བུ་གཉིས་པ་དེ་ཉར་ན་དབང་ཆ་ཆེན་པོ་ཐོབ་རེད་ཟེར། དུམ་བུ་གཉིས་པ་ཁ་ཁའི་ཉར། དུམ་བུ་རྩེ་གྲ་དེ་འདྲ་རག་ན་ཐེག་པ་རྩེ་གྲ་དེ་འདྲ་རག་ན་རྒྱལ་པོར་འགྱུར་ཐུབ་ཉེན་ཁ་ཡོད་རེད་ཟེར། རྒྱལ་པོ་ཡིན་ན་དེ་ནས་འཛམ་བུ་གླིང་ལ་ད་འཛམ་བུ་གླིང་ཚང་མ་འཁོར་ལོས་སྒྱུར་མ་ཐུབ་ནའང་ད་དེ་ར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 ེ་ཅི་ཟེར་དགོས་རེད་ཟེར་ན་རྒྱལ་ཁབ་རེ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 ་གི་རྒྱལ་པོ་འགྱུར་ཐུབ་ཡས། ད་དེ་ཚོ་ཐུབ་ཡ་རེད་ཟེར། རིན་ཆེན་དུམ་གཉིས་རྒྱལ་པོར་འགྱུར། ཐེག་པ་དུམ་བུ་གཉིས་པ་ལ་རབ་འབྲིང་མང་པོ་ཡ་དེ་ལས་མེད། རྩེ་གྲ་དེ་འདྲ་ཅིག་རག་ན་རང་ཉིད་ལ་ཐོབ་གོ་ས་ཀྱི་ཐོག་ནས་རྒྱལ་པོ་འགྱུར་བའི་གྲོགས་བྱེད་རེད་ཟེར། ཡང་ག་རིག་གནས་སློབ་སྦྱོང་མ་བྱས་པར་ཡང་རྒྱལ་པོ་འགྱུར་ཐུབ་གི་མ་རེད་དེ། རིག་གནས་སྦྱོང་ན་ཡང་རྒྱལ་པོ་འགྱུར་བའི་ཉེན་ཁ་ཡོད་རེད་ཟེར། རྒྱལ་པོ་འགྱུར་བའི་གྲོགས་བྱེད་རེད་ཟེར། དེ་ནས་ཡང་པདྨ་སྡོམ་གསུམ་ནོར་ལ་དབང་ཟེར། ད་པདྨ་སྡོམ་གསུམ་ཟེར་དུས་ཐེག་པ་སྡོམ་གསུམ་པ། དེ་ཡིན་ན་ནོར་ལ་དབང་རེད་ཟེར་ནོར། དེ་ནས་པདྨ་སྡོམ་གསུམ་པ་དེ་ལ་རིགས་འདྲ་མིན་ཁ་ཤས་ཅིག་བཤད་རྒྱུ་རེད། ད་རྩེ་གྲ་རྩེ་གྲ་དེ་རག་ན། དེ་ནས་ནོར་ལ་དབང་རེད་ཟེར། དཔེར་ན་ཡང་རྒྱུ་ཟས་ནོར་མ་གསོག་པ་ཐེག་པ་ཁེ་རུ་མགོ་སྔ་ཁ་བཞག་ཉལ་བསྡད་ན་ཟ་ཡ་འཐུང་ཡ་ཅི་རག་གི་ཡ་ཅི་མ་རེད། དེ་འདི་ན་རྒྱུ་ཟས་ནོར་གསོག་གསོག་ས་ཡིན་ལས། བྱས་ན། དེ་ནང་གི་ཡང་གྲོགས་བྱེད་ཐེག་པ་དེ་གི་གྲོགས་བྱེད་དུ་ཟས་ནོར་ལྷག་པ་དེ་ཡར་འཕེལ་བའི་ད་ཡོན་ཏན་ཐོས་པ་དེ་ལས་ཡར་རེད་ཟེར། ཡར་རྒྱུ་ཟས་ནོར་ཡར་སྤེལ་རོགས་བྱེད་གྲོགས་བྱེད་པ་ལྟ་བུ་གྱིས་ཐོས་པ་དེ་ཡོང་གི་ཡར་ཟེར་མེད། ཐོས་པ་ཁེ་རི་ལ་བལྟས་ཤིག་དེ་ལས་ལས་ཀ་མ་བྱས་པ་དེ་བསྡད་ན་ཟ་ཡ་འཐུང་ཡ་རག་གི་ཡ་ཅི་མ་རེད། དེ་འདི་ན་ཕུགས་སུ་ཡང་དག་གི་ཕྱོགས་མཐོང་ཞེས་མཛད་ཀྱི་ཡོན་ཏན་ཆེན་པོ་ཅིག་ད་པདྨ་སྡོམ་གསུམ་ཟེར་བ་དེ་ལ་ཡོད་རེད། དེ་ནས་ཡང་རལ་གྲི་དུམ་བཞིའི་ལས་རྣམས་འགྲུབ་ཟེར་དེ་ནི་དུམ་བུ་བཞི་པ་དེ་ག་གི་ཉར་ཞིག་བསྡད་ན། དེ་ནས་ད་དཔེར་ན་སོ་སོ་ད་ཞི་བདེ་ལྷིང་འཇགས་ཀྱི་ངང་ནས་དགྲ་མེད་ལས་བྱེད་འདོད་ཞི་བདེ་ལྷིང་འཇགས་ཀྱི་ངང་ནས་འཚོ་བ་སྐྱེལ་ན་ཡང་། ཐོས་པ་དེ་གི་གྲོགས་བྱེད་རེད་ཟེར། དེ་ནས་ཡང་གལ་ཏེ་དགྲ་རྒྱལ་གནོང་ལེན་བྱེད་དགོས་ནའང་དགྲ་ལས་རྒྱལ་དུ་གནོང་ལེན་གྲོགས་བྱེད་རེད་ཟེར། ད་ཐོས་པ་གྲོགས་བྱེད་ཟེར་ན་ད་ཐོས་པ་ལ་ལྷ་འདྲེ་ངོ་བོ་གནས་རེད། ད་ལྷ་འདྲེ་མི་གསུམ་གི་དེ་ཁྱེད་རང་ལ་རོགས་པ་བྱེད་གི་རེད་ཟེར། ཐོས་པ་དུམ་བུ་བཞི་པ་དེ་ཉར་ཞིག་བསྡད་ན་དེ་ག་གི་ཞི་བདེ་ལྷིང་འཇགས་ཞིག་བསྡད་བསྡད་ན་དགྲ་མེད་ལས་བྱེད་འདོད་ཞི་བདེ་ལྷིང་འཇགས་ཀྱི་ངང་ནས་འཚོ་བ་སྐྱེལ་འདོད་པའི་གྲོགས་བྱེད་རེད་ཟེར། དེ་ཡང་འཁོར་ལོ་དོན་ལྔའི་མཆོག་ཐོབ་བོ་ཟེར། ད་དུམ་བུ་ལྔ་པ་འགྲོ་རྒྱུ་ཡིན་ན། དེ་ནི་མཆོག་དང་ཐུན་མོང་གི་དངོས་གྲུབ་ག་རེ་ཐོབ་རེད་ཟེར་ན། སྤྱིར་བཏང་གི་ཆ་ནས་བཤད་ན་གཉིས་ཀ་ཐོབ་གི་རེད། ག་རེ་བསྒྲུབ་ན་ཐོབ་གི་རེད། དེའི་ནང་ནས་མཆོག་གི་ཐེག་པ་ཡིན་ཟེར། མཆོག་ཐོབ་རེད་ཟེར། མཆོག་དེ་ད་སངས་རྒྱས་ཀྱི་ས་ལ་ཡར། ད་སངས་རྒྱས་ཀྱི་ས་ཐོབ་སོང་ན་དེ་ལ་མཆོག་ཐོབ་རེད། དཔེར་ན་མཆོག་དང་ཐུན་མོང་གི་དངོས་གྲུབ་ཟེར་གྱི་དེ་ད་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་མངོན་དུ་གྱུར་སོང་ན་དེ་ནི་མཆོག་གི་དངོས་གྲུབ་ཐོབ་འགྲོ་གི་རེད། ཡང་ཁ་གི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་མ་གྲུབ་ཐེག་པ་ཁེ་རུ་ཉར་ཞིག་བསྡད་ན་ཐེག་པ་ཁེ་རུ་གི་དེ་ནི་ཡང་སངས་རྒྱས་ས་ལ་གཤེགས་ཐུབ་གི་མ་རེད། དེ་ཐེག་པ་དེ་ལ་བརྟེན་ནས་སོ་སོའི་མཆོག་ཐུན་མོང་དངོས་གྲུབ་བསྒྲུབ་ན་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཐོབ་པའི་གྲོགས་བྱེད་རེད་ཟེར། ད་དེ་འདྲའི་ཞུ་ཡས་རེད། ཞེས་བཤད་ཟིན། ཡང་དུམ་གཅིག་ཆོས་ཐེག། གཉིས་པ་ནོར་ཐེག། གསུམ་པ་མི། ཟེར་ན་ད་ཡང་ཡང་བཤད་ཟེར་རེད། ཐེག་ཆེན་ཁ་ཤས་ནང་ལ་ཡང་འདི་འདྲ་བཤད་འདུག་ཟེར། ཡང་དུམ་གཅིག་ནི་ཆོས་སྒྲུབ་པའི་ཐེག་པ་ཡིན་ཟེར། དུམ་བུ་གཉིས་པ་ནི་ནོར་སྒྲུབ་པའི་ཐེག་པ་ཡིན་ཟེར། གསུམ་པ་ནི་མི་བསྐྱོད་པའི་ཐེག་པ་ཡིན་ཟེར། དེ་འདྲ་བཤད་ཡི་ལུགས་སྲོལ་ཅིག་ཡང་འདུག་ཟེར། གསུམ་པ་མི་ཟེར། བཞི་པ་འབྲུ་ཟེར། དུམ་བུ་བཞི་པ་ནི་འབྲུ་ནོར་ལོངས་སྤྱོད་འཕེལ་བའི་ཐེག་པ་ཡིན་ཡང་གསུངས་འདུག་ཟེར། ད་གང་ལྟར་ཐེག་པ་ཡག་པོ་ཅིག་ཡིན་འོན་ཏེ་རྒྱ་ནི་ཐེག་པ་རིགས་ལྔ་པོ་དེ་ཚང་མ་ཉར་ན། མདོར་ན་མཆོག་ཐུན་མོང་གི་དངོས་གྲུབ་གཉིས་ཀ་དེ་ལྔ་ཁག་གི་ཐོབ་རེད་ཟེར། ད་གོ་བ་དངོས་སུ་དེ་ལེན་གྱི་དེ་རེད། བཞི་པ་འབྲུ་ཟེར། ད་ལྔ་པ་ཕྱུགས་འཕེལ་བའི་ཐེག་པ་བཤད་ཟེར། ཐེག་པ་ལྔ་པ་ཉར་ན་ད་ཕྱུགས་ཟེར་ན་ད་དུད་འགྲོ་གནག་ཕྱུགས་དེ་ཚོ་འཕེལ་བའི་ཐེག་པ་ཡིན་ཟེར་བཤད་འདུག་ཟེར། དེ་ཡང་དུམ་བུ་གཅིག་པ་ལ་སྲོག་གཏན་ནས་མེད་པ་བྱ་མོའི་སྒོ་ང་ལྟ་བུ་དེ་ནི་ཐེག་པ་བྱ་རུང་ཞེས་ཤིན་ཏུ་བཟང་ཟེར། ད་ད་རང་མགོ་ནས་བཤད་དེ་གཅིག་པ་སྲོག་རྐང་གཅིག་མེད་ནི་སྣ་ལྷན་ལྟག་ལྷན་ཡང་མེད་ནི་བྱ་མོའི་སྒོ་ང་ལྟ་བུ་ཅན་ཅིག་ཡིན་ན་ད་དེ་ལ་ཐེག་པ་བྱ་རུང་ཟེར་ཡིན་ཟེར། ད་དེ་རྩེ་གྲ་རྩེ་གྲ་དེར་དེ་ཁ་ཚོན་དབྱིབས་ཀྱི་དབང་དུ་བྱས་ན་སྒོར་སྒོར་བྱས་པ་ཅིག་སྒོ་ང་སྐེ་ནས་བཅད་པ་དང་། འཇོང་འཇོང་བྱས་པ་ཅིག་ཟླུམ་པོ་ཡིན་པ་ལ་འཇོང་མོ་ཡིན་པ་ཅིག་སྒོ་ང་འཕྲེད་ལ་བཞག་པ་དང་། ད་དེ་ས་ད་འདྲ་མིན་གཉིས་ཡོད་ཟེར། གཉིས་ཀ་ཐེག་པ་བྱ་རུང་ཟེར་ཡིན་ཟེར། ཡག་རེད་ཟེར། ད་སྲོག་རྐང་གཅིག་མེད་མི་དེ་འདྲ་ངས་ཟེར་ག་རེད། དེ་ནས་སྲོག་ལྔ་འབྱུང་དུམ་བུ་རྣམས་གཅིག་ཏུ་འབྲེལ་བ་ལས་སོ་སོར་མ་ཆད་པ་དེ་ཡང་བཟང་ཟེར། གལ་སྲིད་སྣ་ལྷན་ཡོད་པ་ལྟག་ལྷན་ཡོད་པ་བྱས། དེ་ནས་ཚོགས་མ་ཡིན་ནས་ཡིན་ན་འདྲ་ག་ས་ག་ལ་སྲོག་ལེ་ཚེ་ལེ་ཚེ་ཡས་གཅིག་ལ་གཅིག་ཕར་སྦྲེལ་མ་སོང་བ་དེ་འདྲ། ཕྱོགས་སོ་སོ་ཆད་མ་སོང་བ་དེ་འདྲ་ཡས་ན་དེ་ཡང་དུམ་གཅིག་ཡིན་ཟེར། ད་དེ་ཡང་དུམ་བུ་གཅིག་པའི་གྲས་ཡིན་ཟེར། དེ་ཡང་བཟང་ཟེར། དེ་ནས་དུམ་བུ་གཉིས་པ་ལ་བཟང་ངན་གཉིས་ཡོད་ཟེར། བཟང་ངན་གཉིས་ཏེ། གླིང་ལ་ཆེ་ཆུང་བྱུང་ནས་ འདོན་ངོས་ཆེ་བ་བྱུང་ན་བཟང་ཟེར། ད་དུམ་བུ་གཉིས་པ་དེ་ད་སྣ་ལྷན་ཡན་གཉིས་ནང་ཚུར་ད་སུབ་ཏུ་ཡལ་དགོས་རེད། གཡས་ནས་གཡོན་དུ་སུབ་ནག་པོ་གི་ཆ་ཚང་བྱས་སོང་ན་ད་དེ་ལས་དུམ་བུ་གཉིས་པ་བརྩི་དགོས་རེད། བར་རུ་ད་སོར་མོ་གང་ཚད་ཐོར་མོ་གང་ཚད་སོ་སོ་བྱས་མེད་ན་དེ་དུམ་བུ་གཅིག་པ་གཅིག་གྲས་ཡར་བརྩི་རྒྱུ་རེད། ད་དེ་བྱས་ཡོད་ན་ཕར་ནག་ཤ་ལ་བྱས་ཡོད་ན་ད་དེ་ལས་དུམ་བུ་གཉིས་པ་བརྩི་དགོས་རེད། གཉིས་པ་དེ་ལ་རིགས་གཉིས་ཡོད་ཀྱི་ནང་ནས་ད་ཐོད་པ་མིག་ཡོད་སའི་རྩ་དེ་ལ་རང་ས་ཟེར། སྟག་འབུམ་སྟག་སྒོང་ཡོད་སའི་རྩ་དེ་ལ་མི་ས་ཟེར་ན་དགྲ་ས་ཟེར་ན་ཕར་བརྩི་དགོས་རེད། ད་དེ་ལས་གླིང་ལ་ཆེ་ཆུང་བྱུང་དང་མདུན་ཐོད་པ་དེ་ཆེ། རྒྱབ་སྟག་འབུམ་དེ་ཆུང་སོང་ན་ཐོད་པ་དུམ་བུ་གཉིས་པ་རྩེ་གྲ་ཨང་དང་པོ་དེ་ཡིན་ཟེར། དེ་ནས་ཐོད་པ་བཟང་ངན་གཉིས་ཡོད་ཀྱི་ནང་ནས་ངན་ཡ་དེ་ཡིན་ན་དེ་ཡང་སྣ་ལྷན་ཡན་གཉིས་ནས་ཚུར་སུབ་ཀྱིས་ཆད་པ་ལ་ཡང་རང་ས་དེ་ཆུང་། སྟག་འབུམ་རྒྱབ་ཀྱི་ས་རྒྱ་དེ་ཆེ་སོང་ན་དེ་ཡང་ཐོད་པ་དུམ་བུ་གཉིས་པ་དེ་ངན་ཤོས་དེ་ཡིན་ཟེར་ཏེ་ཧ་ལམ་ཉམས་མི་རུང་ཟེར་རེད། མ་གཞི་ད་མི་ཕམ་རིན་པོ་ཆེ་གི་ཐོད་པ་དུམ་བུ་གཉིས་པ་དང་ཡག་པའི་གྲས་གསུངས་འདུག་མི་ཟེར། ས་སྐྱ་པཎ་ཆེན་འགྲོ་གི་ཡིན་ན་ཐོད་པ་གཉིས་པ་དེ་ཉར་མི་རུང་གསུངས། ད་དེ་ཐོད་པ་དུམ་བུ་གཉིས་པ་དེ་ལ་བཟང་ངན་གཉིས་ཡོད་པའི་སྒོ་ནས་བཟང་བའི་ཆ་དེ་མི་ཕམ་རིན་པོ་ཆེ་གི་ཐོད་པ་དུམ་བུ་གཉིས་པ་དེ་ཡག་པོ་ཡིན་ཟེར་གསུངས། ངན་པའི་ཆ་ནས་ས་སྐྱ་པཎ་ཆེན་གྱི་ཐོད་པ་དུམ་བུ་གཉིས་པ་དེ་ཉར་མི་རུང་གསུངས། ད་དེ་ལྟ་བུའི་སྒོ་ནས་དགོངས་པ་དེ་ལེན་ན་དེ་ཁོང་གི་དགོངས་པ་དེ་འགལ་བ་ཡོད་མ་རེད་ཟེར་བཤད་ན་འགྲིག་གི་རེད། དེ་ནས་སྙོམས་པར་གཞུང་དུ་སུབ་བྱུང་ན་གང་ལ་ཞེན་པ་དེ་ངན་ནོ་ཟེར། ད་ཐོད་པ་གཞུང་དུ་དུམ་བུ་བྱུང་སོང་ན། ད་སྟག་འབུམ་རྒྱབ་ནས་ཚུར་གྱི་དུམ་བུ་དང་ཐོད་པ་རྩ་ཕར་གྱི་དུམ་བུ་གཉིས་གཞུང་གཅིག་གཅིག་ཁ་བ་དུམ་བུ་གཅིག་བྱུང་སོང་ན་དེ་སྤྱིར་བཏང་གི་ཆ་ནས་ད་ཕར་བསམ་བློ་བཏང་ན་འབྲིང་ཚད་རེད་དེ། ད་ཡི་གེ་ནང་ལ་ངན་གསུངས་འདུག་དེ་ད་དེ་ཉམས་མི་ལོ་ཡི་ཐོད་པ་ངན་པ་དེ་མ་རེད། ཨང་དང་པོ་གཉིས་པ་གཉིས་བྱེད་དགོས་ན་དེ་ཚེ་ཡང་ཨང་གཉིས་པ་ཆགས་ཚར་དུས་ཨང་དང་པོ་བས་ཞན་པ་ཡོད་རེད་ཟེར། ཞན་པ་དེ་ངན་ནོ་ཟེར། ཐོད་པ་འདྲ་འདྲ་ཞིག་སུབ་བྱུང་ཟེར་དུས་ཉམས་མི་རུང་ཟེར་དུས་ཐོད་པ་ཡོང་མ་རེད། དེ་ནས་ཡང་དུམ་གསུམ་ལ་རིགས་གསུམ་སྟེ་ཟེར། ད་ཐོད་པ་དུམ་གསུམ་པ་དེ་ལ་ཡང་འདྲ་མིན་རིགས་གསུམ་ཡོད་ཟེར། ལྟག་པ་དང་ཐོག་མ་གཡས་གཡོན་དག་ཏུ་སུབ་བྱུང་ན་བཟང་ཟེར། ད་ལྟག་པ་ནས་ཚུར་ཐོག་མ་ཟེར་དུས་སྤྱི་གཙུག་ལ་རེད་བ། དེ་གཉིས་པ་ཚུར་གས། དེ་ནས་ཐོག་མའི་གཡས་གཡོན་ཟེར་ན་ད་སྣ་ལྷན་གཡས་གཡོན་གཉིས་ཀྱི་རྩ་ནས་ཕར་གས་སོང་ན་དེ་ལ་དུམ་བུ་གསུམ་པ་ཟེར་ཡིན་ཟེར། སྤྱིར་བཏང་གི་ཆ་ནས་བཤད་ན། དུམ་བུ་གསུམ་པ་གས་ལིང་ད་ཡག་ཤོས་དེ་དེ་རེད་ཟེར། ཐོག་མ་ལྟག་པ་གཡས་གཡོན་དག་ཏུ་སུབ་བྱུང་ན་བཟང་ཟེར། གླིང་དཀྱིལ་དང་ཐོག་མ་ལྟག་པ་དང་གསུམ་དུ་སུབ་བྱུང་ན་ཡང་བཟང་ཟེར། དཔེར་ན་གླིང་དཀྱིལ། གླིང་དཀྱིལ་ཟེར་ན་ད་ཐོད་པ་གཞུང་གཞུང་གཞུང་ཚུར་དུམ་བུ་གཉིས་ཤིག་གས། དེ་ན་ཡང་ཟུར་ནས་ཡར་གས། དེ་འདྲ་ཞིག་སྣ་ལྷན་གཡས་གཡོན། སྣ་ལྷན་ལྟག་ལྷན་གསུམ་ཡས་མི་བྱས་འདུག་དེའི་བར་རུ་ལ་ཐོད་པ་དུམ་བུ་གསུམ་གསུམ་པ་དེ་བྱུང་ན་ཡང་འགྲིག་རེད་ཟེར། ཡག་རེད་ཟེར། དེ་ནས་ཡང་སྣ་ལྷན་གཉིས་དང་དཀྱིལ་དུ་བྱུང་ན་ཡང་བཟང་ཟེར། དཔེར་ན་སྣ་ལྷན་གཡས་གཡོན་གཉིས་ན་ཡང་སུབ་གྲུ་གསུམ་གྱི་སོར་འབྲུ་གྲུ་བཞི་གི་སོར་འབྲུ་སུབ་རེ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 ་དེ། དེ་ནས་དཀྱིལ་དུ་ཟེར་ད་ཐོད་པ་གི་གཞུང་འབྲུ། ཡང་མིན་ན་ཕར་སྟག་འབུམ་རྒྱབ་འབྲུ། ཡང་མིན་ན་ཐོག་མའི་དཀྱིལ་འབྲུ། དེ་ཚོའི་དཀྱིལ་དུ་ལ་ཡང་གྲུ་གསུམ་འབྲུ། ཟླ་གམ་འབྲུ། ད་མདོར་ན་སུབ་ཀྱི་བར་ཆད་སོང་གི་སྒོར་སྒོར་རྡོག་རྡོག་དེ་འདྲའི་ཚུར་ཆེ་ཆུང་གང་རུང་ཅིག་བྱུང་ན་ཡང་དེ་ཡང་དུམ་བུ་གསུམ་པ་ཡིན་པའི་ཕྱིར་བཟང་རེད། ད་དེ་ཚོ་ལ་དཔེ་རིས་འདྲ་པོ་འདུག་ཐབས་ཆག་ཁ་ཤས་ཀྱིས་བྲིས་བཞག་ངས་ག་ལེ་ག་ལེ་ཞིག་གཏོང་གཏོང་དགོངས། ད་དཔེ་རིས་དཔེ་དེ་ཕུག་ཆད་ས་དེ་འདྲའི་དཔེ་སྐྱེལ་ས་འདུག་ད་དེ་འདྲའི་ཡག་པོ་བྱུང་ཡོད་མ་རེད། ད་ཧ་ལམ་ངོ་སྤྲོད་མཛད་འདུག་ཅིག་བྲིས་བཞག་ཡ་དེ་ག་ལེ་ག་ལེ་ཞིག་ངས་གཏོང་ཡོང་གོ། དེ་ནས་ཡང་གླིང་བཞི་པ་ལ་རིགས་བཞི་སྟེ་ཟེར་ཏེ། དུམ་བུ་བཞི་པ་དེ་ལ་འདྲ་མིན་རིགས་བཞི་ཐམ་པ་ཡོད་རེད་ཟེར། ཐ་ མཐའ་བཞི་བཞི་ཆད་སྐྲ་ཆད་བཟང་ཟེར། ད་མཐའ་བཞི་ནས་ཆད་ཟིན་པས། སྐྲ་ཆད་ཟེར་ན་ཡང་འོག་བཞི་ནས་ཆད་ཟིན་པས། ད་རྟེན་འབྲེལ་གྱི་ལས་ཟེར་ཟེར། ད་སྐྲ་ཆད་ཟེར་གྱི་དེ། རྦད་དེ་གཏན་འཁེལ་བ་ང་གི་སྐྲ་ཆད་ཟེར་གྱི་དེ། ད་ཧ་ཡག་པོ་ཞེ་དྲག་གོ་གི་མི་འདུག་ད་ཁྱེད་རྣམ་པ་གང་ཅི་བཤད་ཤིང་བཤད་ཤིང་གི་ད་དེ་མ་ཡི་དེ་ན་ཡི་གེ་དེ་དོན་ཚ་དེ་དེ་བ་ཅི་ཤེས་ན་འགྲིག་རེད། མི་ཚེ་མ་ཡི་གེ་སྐྲ་ཆད་ཟེར་གྱི་དེ་དམིགས་བསལ་ཚ་བ་ལྷག་འདི་རེད་ཟེར་ཡ་ཅིག་བཤད་ཡ་ཡ་ན་མེད་ན། དེ་ད་དེ་ངས་ཡག་པོ་ཅིག་ཧ་གོ་མ་སོང་། མཐའ་བཞི་བཞི་ཆད་ཟེར་དེ་མི་ཤེས་ཅི་ཅི་མིན་གོ། སྟག་འབུམ་རྡོ་རྗེ་ཐོད་པ་གཉིས་རྩ་ལས་བརྒལ། མཐའ་གཉིས་རེད་བ། དེ་ནི་དེ་སྣ་ལྷན་ཡན་གཉིས་འདི་བཞི་ནས་བརྒལ་སོང་ན་དེ་མཐའ་བཞི་རེད་བ། དེ་ན་ཐད་དུ་གཅིག་པ་ཆགས་ཀྱི་རེད། དེ་ནས་གླིང་ལྔ་པ་ལ་རིགས་ལྔ་སྟེ་ཟེར་ཡང་། དུམ་བུ་ལྔ་པ་དེ་ལ་རིགས་ལྔ་བཤད་ཀྱི་རེད་ཟེར། དེ་ནས་ཡང་ལྔ་མཚམས་ཟེར། དཔེར་ན་རིགས་ལྔའི་ཚོམ་བུ་བཀོད་པ་ལྟ་བུ། དུམ་བུ་ཡོད་ན་དེ་ལ་ལྔ་མཚམས་ཟེར། ལྔ་འདུས་ཟེར་ན་ད་ཡང་དུམ་བུ་བཞི་ཕྱོགས་གཅིག་དབུས་སུ་འདུས་པ་གསུངས་པ་ལྟ་བུ་དེ་འདྲ་ཡོད་ན་ཡང་ལྔ་འདུས་ཟེར། ལྔ་གཤིབས་ཟེར་དུས་ད་ཕར་གཤིབ་གཤིབ་ཟེར་འདུག་ད་དེ་འདྲའི་ཕར་ཁྲིད་དེ་རྒྱག་བཞག་པ་ནང་བཞིན་ཚེ་གལ་ཡང་ན་མེད་ན་དེ་གཏན་འཁེལ་བ་ཟེར་ཡ་མ་རེད། ད་ཡང་ཚུར་དུམ་བུ་བཞི་ཕྱོགས་གཅིག་གཤིབ་པ་བཞག་པ་ལྟ་བུ་ཡོད་ན་ཡང་དེ་ལ་ལྔ་གཤིབས་ཟེར། ད་དེ་ནི་ཚང་མ་བཟང་པོ་ཡིན་ཟེར། སུམ་གཉིས་དང་ནི་ཕྱོགས་ཆའི་ངེས་ཟེར་ན། དེ་ནས་སུམ་གཉིས་དང་ནི་ཕྱོགས་ཆའི་ངེས་ཟེར། སུམ་གཉིས་ཟེར་གྱི་དེ་ད་དུམ་ཐེབས་པ་དུམ་བུ་གཅིག་དུམ་བུ་འདྲ་འདྲ་གསུམ་བྱས་ཡ་ཡོད་ན་དེ་ནི་ངན་པ་ཡིན་ཟེར། དཔེར་ན་ཐེབས་པ་རང་ས་དེ་ཆེ་དགྲ་ས་དེ་ཆུང་དགོས་ཟེར་ཡ་རེད་ལ། ད་དགྲ་ས་ལས་དུམ་བུ་གཉིས་ཐམ་པ་འགྲོ་དང་རང་ས་ལས་དུམ་བུ་ཆུང་དེ་ཡོད་ར། དེ་ནི་སུམ་གཉིས་ཟེར་གྱི་དེ་ད་ཐེབས་པ་ངན་པ་རེད་ཟེར། ཕྱོགས་ཆའི་ངེས་ཟེར་ན་ད་དུམ་བུ་ཐེབས་པ་ངོས་གཅིག་གི་ནང་ན་དུམ་བུ་བཞི་ཚད་ཡོད། ངོས་གཅིག་གི་ནང་གཅིག་ཚད་ལས་མེད་ན་ད་ཐེབས་པ་གི་དུམ་བུ་དེ་ཡོད་ཚར་རེད་ལ། ཕྱོགས་ཆད་པ་རེད་བ། ཕྱོགས་གཅིག་ལ་ཡོད་དུམ་བུ་ཡོད་པ་ཕྱོགས་གཅིག་ལ་མེད་པ་རེད། ད་འདི་ཕྱོགས་ཆ་རེད། དེའི་ཐེབས་པ་དེ་ངན་པ་ཡིན་ཟེར། ད་དེ་ཉམས་མི་རུང་ཟེར། དུམ་བུ་དུ་ཡིན་ནི། འོ་ད་དེ་དུམ་བུ་དང་པོ། སྲུབས་གཏན་ནས་མེད་པ་ཐེབས་པ་བྱར། བྱ་མོ་སྒོ་ང་ལྟ་བུ་ལ་འབྱུང་མོ་ཡིན་པ་དེའི་དཔེ་ཡིན་ཟེར། ད་དེ་ཨ་ཡེ་ཤི་དང་ད་འདི་འདྲ་རེད་ཟེར། མཛུབ་བསྟན་ས་འདྲ་ཅི་རེད་མི་ཟེར། ད་ཐེབས་པ་ལ་ད་ལྟ་ངས་རི་མོ་བྲིས་ཡ་ནང་བཞིན་གྱི་ཡ་མ་རེད། ཐེབས་པ་ལ་སོ་ད་ག་རེ་འདུག་བལྟས་ཤིག་ག་འདི་གྲས་ལ་གཏོགས་ས་རེད། སོ་སོ་ད་བློ་རིག་པས་བཤད་དགོས་རེད་མི་ཟེར། ཤོག་གུ་ཐོག་རི་མོ་བྲིས་ཡ་བཞག་པ་ནང་བཞིན་གྱི་ཡ་མ་རེད། ད་དེ་ཡང་ཐེབས་པ་དུམ་བུ་གཅིག་པའི་གྲས་ཡིན་པ་ལ་སྲུབས་མངོན་ཀྱང་དུམ་བུ་རྣམས་གཅིག་ཏུ་འབྲེལ་བ་ལས་སོ་སོར་མ་ཆད་པ་དེ་ཡང་བཟང་ཟེར་བ་དེ། ཐེབས་པ་དེ་ད་དེ་རེད་ཟེར་ཡང་། ང་སི་དང་ད་མཛུབ་བཙུགས་ས་འདྲ་བོ་ཅིག་རེད་མེད་འོང་། ཐེབས་པ་སྲུབས་ཡས་ལུས་དེ་དེ་ནང་བཞིན་ཚང་མ་ལ་ཡས་དགོས་ཟེར་ཡ་དེ་འདྲ་མ་རེད། སྲུབས་དེ་ལུས་ལ་འདྲ་མི་འདྲ་ཡས་རེད། དེ་ད་ཕར་སོ་སོར་མ་ཆད་པ་དེ་ད་དེ་འདྲ་ཅིག་དགོས་རེད་ཟེར་བཤད་ཡ་རེད། ད་དེའི་དཔེ་འདྲ་ཅིག་འབྲི་དགོས་ཟེར། ད་དེ་ལ་སྣ་ལྷན་དང་ལྟག་ལྷན་ཟེར། ལྟག་ལྷན་ཟེར་སྟག་འབུམ་རྒྱལ་རེད། སྣ་ལྷན་ཟེར་སྣ་ཆ་ཡན་རྩ་ལས་སུ་ཡ་རེད། དེ་དུམ་བུ་ལ་བརྩི་རྒྱུ་མ་རེད། ད་དེ་ཐེབས་པ་དཔེ་རིས་འདྲ་མི་འདྲ་གསུམ་དེ་ད་ཐེབས་པ་དུམ་བུ་གཅིག་པ་གི་གྲས་ལ་ཡ་བརྩིས་ན་འགྲིག་རེད། ད་དེ་ཡིན་ན་ཐེབས་པ་དུམ་བུ་གཉིས་པ་ལ་བཟང་ངན་གཉིས་ཡོད་ཟེར་གྱི་ནོ། ཨང་དང་པོ་དེ་ད་དེ་རེད། རང་ས་དེ་ཆེ། མི་ས་དེ་ཆུང་། ཞེས་དུམ་བུ་གི་ཆད་ཟིན་པ་དེ་ལས། ད་དུམ་བུ་གཉིས་པ་ནང་ནས་ཨང་དང་པོ་དེ་རེད། ད་དེ་ཐེབས་པ་དུམ་བུ་གཉིས་པ་ལས་མཉམ་པར་གཞུང་དུ་སྲུབས་བྱུང་ན་གང་ལས་ཞན་པ་དེ་ངན་ནོ་ཟེར་གྱི། ད་དེའི་དཔེ་རིས་རེད། ད་དེ་སྤྱིར་བཏང་དཔེ་རིས་ཀྱི་ཐོག་ནས། ད་ཡིག་ཆ་གི་ཐོག་ལས་དེ་འདྲ་གསུང་བ་ཡ་རེད་མི་གཞན། ད་ཐེབས་པ་དུམ་བུ་གཉིས་པ་ལས་གཞུང་པ་སྲུབས་ཀྱི་ཡོང་དུས་ཕྱི་ས་དེ་ཆེ་རང་ས་དེ་ཆུང་བ་སོང་གི་ཆེན་གྱི་མི་དེ་སོང་རོགས་ཀྱི་ཡ་མ་རེད། ད་རང་ས་དེ་ཆེ་ཕྱི་ས་དེ་ཆུང་བ་སོང་གི་ཆེན་གྱི་ཐེབས་པ་དུམ་བུ་གཉིས་པ་གཅིག་ཡིན་ན། ད་ནོར་བུ་དངོས་ཀྱི་རི་མོ་དེ་ད་དེ་ཡིན་རེད་ཟེར། ད་དེ་ཞུ་ཡ་རེད། ད་གཞུང་པ་སྲུབས་གི་འགྲོ་དུས་ཕྱི་རང་ས་ལས་ཙམ་གྱི་ཆུང་བ་སོང་གི་འགྲོ་རྒྱུ་དུ། ད་ ཡིན་མི་སྲིད། ད་དེང་སང་རག་རྒྱུ་ད་ཡོད་མ་རེད། ལག་ནོར་ལེན་དགོས་ན་ཕྱི་ས་གི་ཆེ་གྲོང་ས་གི་ཆུང་བ་སོང་གི་ཡིན་མིན། ད་ལག་ནོར་ལེན་དགོས་ན་ལེན་རྒྱུ་ཡོད་མ་རེད། དེ་མ་གཞི་འདྲ་ཡོད་ད་གསུངས་བསྡད་ཡོད་རེད་ཟེར་ད་ཞུ་ཡོད་རེད། ད་དེ་དད་པ་དུམ་བུ་གསུམ་པ། དུམ་གསུམ་ལ་རིགས་གསུམ་བཤད་པའི་ད་ཐོག་མ་དེར་ཨང་དང་པོ་འགྲོ་དེ། ད་དེ་མང་ཆེ་ད་དེང་སང་དུས་ཕྲན་ནང་རག་གི་རེད། ད་དེ་དད་པ་དུམ་བུ་གསུམ་པ། འོ་ད་དེ་དུམ་གསུམ་ལ་རིགས་གསུམ་སྟེ། རྟག་པ་དང་ཚོགས་མ་གཡས་གཡོན་དག་ཏུ་སྲོག་གཅོད་ན་བཟང་ཟེར་ཏེ། ད་དེའི་དཔེ་རིགས་ཡིན་ག་རེད། འོ་ད་དེ་གླིང་སྤྱིར་དང་ཚོགས་མ། རྟག་པ་དང་གསུམ་དུ་སྲོག་གཅོད་ན་ཡང་བཟང་ཟེར་གྱི་ད་དེའི་དཔེ་རིགས་ཡིན་ག་རེད། ད་དེ་ཡང་དུམ་བུ་གསུམ་པ་ནང་ནས། ན་ལྷན་གཉིས་དང་གཅིག་ཏུ་བྱུང་བ་ཡང་བཟང་ངོ་ཟེར། ད་དེ་དུམ་བུ་གསུམ་པ་ལ་རིགས་གསུམ་དུ་གསུངས་སྐབས་ད་བཟང་པོ་ཡིན་གསུངས་འདུག་ད་དེའི་དཔེ་རིགས་ཡིན་ག་རེད། ད་དཔེ་རིགས་གཉིས་པ་འདི་ཚོ་དཔེ་རིགས་དཔེ་སྐྱེ་ས་སྐྱེ་ཡ་མ་ད་ཤོ་ཤོ་བསམ་གཏམ་དང་། དེ་ནས་ནི་དཔེ་རིགས་གཉིས་པ་ད་ཁ་ཤས་ཀྱི་འདུག་དེ་ནང་ལས་དཔེ་བལྟས་ཤིག་ད་ཤོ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 ་གི་ཚུལ་རྒྱས་པོ་འདྲ་འདྲ་བཟོ་འདྲ་ཞིག་ད་ཁྲིད་འཇོག་རེད། དེ་ནས་ཚང་མ་གི་ད་དེ་ལས་བརྟག་དཔྱད་ཅིག་འདི་འདྲ་རེད་འདུག་འདུག་མི་འདུག་ད་བརྟག་དཔྱད་ཅིག་ཚང་མ་གི་ད་བརྟག་དཔྱད་བྱེད་དགོས་རེད་ཟེར་ཞུ་ཡ་ཡིན་ལ། ད་དེ་ཡང་གླིང་བཞི་པ་ལ་རིགས་བཞི་ཟེར་གྱི་ནང་ནས་ད་ཐོག་མ་དེ། དེ་ཡིན་ག་གླིང་བཞི་ལ་རིགས་བཞི་སྟེ་ཟེར། མཐའ་བཞི་བཞི་ཆད་སྐྲ་ཤད་བཟང་ཟེར། ད་དེ་ལ་སྐྲ་ཤད་ཟེར་ཡ་དེ་ཡིན་ན་ཅི་ཤེས་ཟེར། ད་དེའི་དཔེ་རིགས་འདྲི་གི་ཁ་བཤད་གི་ད་སྐྲ་ཤད་ཟེར་དེ་དེ་རེད་འདུག་དང་མི་འདུག་ཚང་མས་ཡང་ཞིབ་དཔྱད་བྱེད་རོགས་གྱིས་ཟེར་ཞུ་ཡ་ཡིན། ད་དེ་ཡང་དུམ་བུ་བཞི་པ་ནང་ལས་ད་མཐའ་བཞི་བཞི་ཆད་ཟེར་དེ་ད་ཡིན་ཁ་བཤད་གི། ད་དེ་ཤོ་ཤོ་ཡིན་ན་ཅི་ཞིག་སང་སང་འགྲོ་གི་ཡ་རེད། མཐའ་བཞི་བཞི་ཆད་ཟེར་དེ་ད་དེ། ད་དེ་འདྲ་བོ་ཐོས་པ་ཅིག་ཡིན་ན་ནར་ཐལ་ཆགས་ཏེ་ནར་ཐལ། ནར་ཐལ་ཟེར་ཡ་དེ་སྤྱིར་བཏང་བྱས་ན་མི་ཚང་སྤྱིར་བཏང་གི་ཉར་རྒྱུ་ཡིན་མ་རེད། དེ་ནས་ཡང་སྔགས་པ་དེ་འདྲ་གི་ཉར་ན་ཡང་དེའི་ནང་ནས་ལྷ་མོའི་རྟེན་བཅའ་འདུག་ལྷ་མོའི་སྐུ་བྲིས་ཀྱི་འདུག་ལྷ་མོའི་རྟེན་བཅའ་ས་འདུག་ལྷ་མོའི་བླ་རྡོ་སྲོག་འཁོར་བཅའ་ས་འདུག་བྱས་ན་འགྲིག་རེད། མི་གཞན་དག་གི་ཐེག་པ་དེ་ཉར་ན་ཡང་བུ་ཚ་གླེན་ལྐུགས་བྱེད་ཀྱི་འདུག་དང་བློ་རིག་པ་མི་ནོར་མི་འདུག་དང་གྲིབ་དང་ད་དེ་ཚོ་གི་ན་ཚ་ཕོག་ཉེན་ཁ་འགྲོ་དུ་ཡས་རེད་ཟེར། ད་དེ་བླ་མ་སྔགས་པ་གི་གྲས་དེ་གི་མི་ཤ་ཕོ་མོ་གི་དེ་ནར་ཐལ་དེ་ཉར་གྱི་ཡ་མ་རེད་ཟེར། ཡི་ཁྲམ་ཞིག་གས་སོང་གི་ཡིན། དེ་རྒྱ་ནི་དེ་ལ་ཚོགས་མ་གས་ཟེར། ཚོགས་མ་གས་ཟེར་ན་དེ་ལ་ནར་ཐལ་ཆགས་དེ་ཡས་རེད་ཟེར་ཞུ་ཡ་ཡིན། འོ་ད་དེ་འདྲའི་ཞིག་གས་སོང་བ་ལ་ནར་ཐལ་ཟེར་གི་རེད། ཕོ་ཡིན་ན་འདྲ་མོ་ཡིན་ན་འདྲ་ད་དེ་ལ་ནར་ཐལ་ཟེར་གི་རེད། ད་དེའི་ཐོད་པ་དེ་ལས་ཡང་དུམ་བུ་བཞི་པ་ཟེར་གི་རེད། ད་དེ་སྣ་ལྷན་དང་ལྟག་ལྷན་རྐང་གཅིག་བྲིས་ཡས་མ་རེད། ད་དེའི་ཕྱི་ལ་སྣ་ལྷན་ལྟག་ལྷན་ཡས་ན་འགྲིག་རེད། དེ་རི་མོ་ཡར་ལོག་མང་བ་སོང་གི་སྣ་ལྷན་ལྟག་ལྷན་ལ་དུམ་བུ་བརྩི་དགོས་མ་རེད། ཡིན་ནའང་དེའི་ནང་ལ་ད་ད་ལྟ་ཕར་ལྟ་ཡས་དེ་སྣ་ལྷན་ལྟག་ལྷན་གྱི་རི་མོ་བྲིས་ཡས་མ་རེད། ད་དེ་ལྟ་བུ་ཅིག་ཡིན་ན་དུམ་བུ་བཞི་པ་ཟེར། ད་དེའི་དུམ་བུ་བཞི་པ་དེ་དེང་སང་རག་གི་ཡ་རེད། ལག་ནང་ལེན་གི་ཡ་རེད་ཟེར། ད་དེའི་རི་མོ་གཉིས་དེ་ནས་ད་མཐའ་བཞི་བཞི་ཆད་དང་སྐྲ་ཤད་གཉིས་ད་རང་དཔེ་དེའི་གོང་ལས་བསྐུར་ཐལ། ད་ད་རུང་གླིང་བཞི་ལས་རིགས་བཞི་ཡས་ཟེར་གྱི་ནང་ནས་དེའི་ནང་ཡིག་ཆ་ལྡན་མི་འདུག་ཁོང་གི་མ་གསུང་རྒྱུ་ཙམ་རེད་མི་ཚད་ཡིག་ཆ་ལྡན་མི་འདུག་དེ་ནི་དཔེ་རིས་རག་ཡ་མ་རེད། ད་ཧོ་ཚེ་ཚེ་ཅིག་དེ་འདྲ་པོ་ཅིག་ཡིན་ན་ཅི་ཤེས་ཟེར་ཅིག་ད་ཚེ་བཟོས་ཅིག་དཔེ་རིས་དེ་བྲིས་གི་རེད། ད་དེ་ལ་རྒྱབ་རྟེན་བཅའ་ས་གང་ཡས་མ་རེད། དེ་ཡང་ཚང་མས་ཚང་མ་ལ་བཤད་རྒྱུ་ཙམ་དུ་གྱིས་བསྐུར་བ་ཡིན་ཟེར་ཞུ་ཡ་ཡིན། ད་གླིང་ལྔ་ལ་རིགས་ལྔ་ཟེར་གྱི་ནང་ནས་ད་དེ་ལྔ་མཚམས་ཟེར་དེ་ད་ཡིན་པའི་ཁུལ་ཟེར། དེ་ནས་ལྔ་འདུས་ཟེར་དེ་ཡིན་ག་ཞིག་ད་དེ་ད་དེ་ནང་བཞིན་ཐོད་པ་ན་ཡས་མ་རེད། དེ་ད་ཐོད་པ་དུམ་བུ་མ་ཡི་དགོས་ལུགས་ཀྱི་སྐོར། ད་དེ་འདྲ་ཞིག་བཤད་རེད་མི་ཐོད་པ་ད་འདི་དཔེ་རིས་བྲིས་ཡ་ནང་བཞིན་ད་ཐོད་པ་དེ་འདྲ་ཞིག་རི་མོ་དེ་སོང་གི་དེ་ཁྱི་འདི་ནས་བྱུང་དཀར་མོ་ཡིན་རེད། ག་དེ་ཡས་ནའང་ཡག་པོ་ཅིག་ཡོང་ཡས་ས་མ་རེད། ལྟ་ས་སྙིང་རྗེ་པོ་ཡས་ས་མ་རེད། དེ་ད་དེ་ཚོ་དུམ་བུ་དེ་ལུགས་དེ་ལྔ་པ་དེ་འདྲ་ཞིག་ད་གོ་གོ་བྱས་ན་གྲོས་གཞི་ཡས་ན་ད་དབྱིབས་ག་འདྲ་བྱུང་ན་འགྲིག་རེད། ཚུར་ཕྱོགས་གཅིག་འདུས་པ་གསུམ་གྱི་འདུ་བྱས་ན་ད་དེ་ལ་ལྔ་འདུས་ཟེར། ཕྱོགས་གཅིག་ཤེས་པ་གསུམ་གྱི་ཕྱོགས་བཞི་ལ་བཞི་དབུས་ལ་གཅིག་ཡིན་ན་ལྔ་ཚང་ཟེར། ད་དེ་འདྲའི་འདུ་བྱེད་ལས་ད་ཟེར་ཡིན་ས་རེད། ད་དེ་ན་ཐེག་པ་བཟང་པོའི་གྲས་ཡིན་གསུངས། ད་དུམ་བུ་ལྔ་པའི་ནང་བཟང་པོའི་གྲས། ད་དེ་ལྔ་ཚང་ལྔ་འདུས་གཉིས་ལྔ་གཤིབ་ཏུ་གསུམ་དེ་ད་བཟང་པོའི་གྲས་ཡིན་གསུངས། ད་དེ་ལྔ་གཤིབ་ཟེར་དེ་ཡིན་ག་ཞིག་ད་དེ་ཡང་ད་དུམ་བུ་ལྔ་པ་ལས་རབ་འབྲིང་ད་རྡོག་མ་གསུམ་དེ་ད་བཟང་པོ་ཡིན་གསུངས། ད་དེ་སུམ་གཉིས་དང་ནི་ཕྱོགས་ཆ་ངེས་ཟེར་གྱི་ན་ད་དེ་སུམ་གཉིས་རེད། སུམ་གཉིས་དེ་ད་ཐེག་པ་གཅིག་དུམ་བུ་གསུམ་ཞེས་དགོས་དགོས་དུས་དུམ་བུ་གཉིས་ཀྱི་རོ་དེ་ཕྱི་ས་ལ་ཤོར། དུམ་བུ་གཅིག་དེ་རང་ས་ལ་ལུས་པ་སོང་ན་ད་དེ་རང་ས་ཆུང་། དགྲ་ས་ཆེ་དང་འདྲ་དེ་དེ་ནི་ཐེག་པ་དེ་གི་སྤྱི་ལོ་མ་རེད་ཟེར། འོ་ད་དེ་སུམ་གཉིས་ཟེར་དེ་ཡིན་འདྲ། འོ་ད་དེ་ཕྱོགས་ཆ་ངེས་ཟེར་དེ་རེད། ཨེ་ཤ་ཞིག་ཤེས་ད་ཡང་རང་ས་དེ་ཆུང་། ཕྱི་ས་ལས་ཆེ། ཆེ་ལས་མ་ཚད་ལས་གི་ངོ་ཡ་གཅིག་ལས་དུམ་བུ་གཉིས་གསུམ་ཚད་ཡ་གཉིས་ངོ་ཡ་གཅིག་ལས་དུམ་བུ་གཅིག་ཚད་ལས་མེད་ཉེ་ཆགས་སོང་ན་ད་ཡོད་འགྲོ་རེད་ལ། ད་དེའང་ངེས་གསུངས་འདུག་ད་དེའི་ཐེག་པ་དེའི་གྲས་གཉིས་དེ་དུམ་བུ་ལྔ་པ་ཡིན་ན་ཉམས་མི་རུང་གསུངས་འདུག་ད་གལ་ལུགས་ད་སོགས་སྒྲ་རྒྱག་ཡོད་གི་འདྲ་ཤེས་པོ་ཁ་ཐུག་དེ་འདྲ་ཡོད་མ་རེད། ད་འདི་ན་དུམ་བུ་དེ་བཞི་ཡན་ལུགས་ས་ཕྱོགས་དེ་ད་དེའི་ཕྱོགས་ལ་དུམ་བུ་དེ་བཞི་ཡན་ན་ངན། དུམ་བུ་དེ་བཞི་དེའི་ཕྱོགས་ལ་ཡན་ན་བཟང་ཟེར། ད་དེ་འདྲའི་ངོ་སྤྲོད་བྱས་ཚད་ཙམ་གྱིས་རེད་ཟེར་ཞུ་ཡ་ཡིན། ད་ཐེག་པ་བཟང་ཤོས་ནང་གི་དུམ་བུ་ལྔ་པ་ཡང་དུམ་བུ་དང་པོ་གཉིས་པ་རིགས་ཀྱི་ཐེག་པ་གཅིག་པའི་རིགས་ནི་ད་ཧོ་ཚེ་ཚད་ཀྱིས་བྲིས་བཞག་ཡ། ད་དེ་ལས་མ་དཔེ་དངོས་གནས་དེ་ཅི་ཡང་མ་རེད། ད་དེའི་ནང་ནས་ཡང་དཔེ་རིགས་གཉིས་པ་དྲ་ཡིག་ཐོག་ཏུ་ཁུ་རྒྱུས་བཤད་བསྡད་པ་ཁ་ཤས་ལ་དཔེ་ལྟ་དུས་ད་བྲིས་ལུགས་དེ་དེ་འདྲ་ཅིག་བཤད་བསྡད། ངས་དཔེ་རིགས་གཉིས་པ་དེ་དེ་ནས་ཕར་ཅིག་གཏོང་ཡོང་གི་ཡིན། དེ་ཁྱེད་གྲོགས་ཚང་མ་གིས་ད་ཚང་མ་གིས་ཐེག་པ་ཨེ་ཤེས་བསམ་ཉན་ཅི་ཡིན་ན་དེ་ལ་ཚང་མས་ཞིབ་འཇུག་བྱེད་དགོས་རེད་ཟེར་ཞུ་ཡ་ཡིན་ལ། ད་དེ་མ་དཔེ་གཉིས་པ་དེ་ལས་བལྟས་འདི་ངས་རྨོངས་ཡིག་བྱས་དཔེ་རིགས་ཁ་ཤས་ཅིག་བྲིས་པ་ཡིན་ཟེར། ད་ཁ་རྩང་གློག་བརྙན་ནང་ནས་དཔེ་རིགས་བྲིས་འཇོག་དེ་དེ་བྲིས་གོ་ང་ལས་ཐེག་པ་དེ་དཔེ་རིགས་དེ་ཡས་མ་རེད། དེ་ངས་ཐེག་པ་དངོས་སུ་ལག་ལེན་བྱེད་འདུག་རྒྱུ་ཐོས་པ་གང་ལ་དཔེ་བལྟས་ཤིང་ད་བྲིས་འཇོག་རེད། དེ་ཡིག་ཆ་དང་གཉིས་པ་དེ་ཚུལ་བསྟན་ཞིག་བྲིས་འཇོག་རེད། དེ་ལས་སྔ་མ་རྨོངས་ཡིག་གན་ཡས་མ་རེད། དཔེ་རིགས་གཉིས་པ་མཐོང་ཡས་ཡས་མ་རེད། ད་ཞུ་བོ་ཞུ་བོ་དེ་ད་དཔེ་རིགས་དེ་འབྲི་བྱེད་ལ་བལྟས་འདི་ད་རེས་དཔེ་རིགས་བྲིས་ཡས་དེ་རྨོངས་ཡིག་དེ་ལ་བཤད་འདི་ངས་ཁ་ཤས་ཁ་གསབ་ཞིག་བྲིས་པ་ཡིན་ཟེར། ད་ཐམས་ཅད་བཤད་ཀྱི་བཤད་དགོས་རེད། ངས་དེ་བྲིས་བཞག་དེ་རྣམ་དག་མེད་ཟེར་ཡག་པོ་བྱུང་ཡས་ཟེར་དེ་འདྲ་ཅིག་གང་ཡས་མ་རེད་ཟེར་ཞུ་ཡས་ཡིན་ལ། ད་རྩི་ནག་ལྷོ་བྲག་གླིང་ལ་བརྒྱུད་པའི་ཚོགས་གཙོ་དང་དེ་ནས་ཚོགས་ཞུགས་མི་སྣ་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ཡང་ཁ་རྩང་དུམ་བུ་དུ་ཡིན་ནས་ཟེར་ཞིག་རྩ་ལ་བཞག་ཡ་རེད། ད་དེ་དུམ་བུ་རྩི་ལུགས་ཀྱི་སྐོར་དེ་ད་བཤད་ཤེས་ཡ་རེད་ཟེར། དེ་ནས་རྟོག་པ་དང་སྣ་ལྷན་གཉིས་པོས་དུམ་བུ་མི་བརྩི་བར་ལྷག་མའི་རུས་པ་ལ་ཐེག་པའི་སྲུབས་ཀྱིས་བཅད་ནས་རུས་པ་ཕན་ཚུན་འབྲེལ་མེད་དུམ་གྲངས་དུ་རུ་མཉམ་པ་བརྩི་དགོས། འོ་ད་དེ་གསུང་གི་རེད། ད་སྣ་ལྷན་རྟོག་ལྷན་དུམ་བུ་མི་བརྩི་ཟེར། སྣ་ཆུ་ཡན་གཉིས་དེ་ན་ལས་ད་ལྷན་པོ་གཉིས་ཡ་རེད། དེའི་ལྷན་པོ་དེ་ཕར་ཕྱིན་པ་ལྷན་ཡང་བཞག་པ་ལྟ་བུ་བྱས་རེད། ནང་དུ་ཕར་རི་མོ་ཡས་མི་ཡས་མ་རེད། ད་སྟོང་འབུམ་བརྒྱབ་སྟེ་ནང་ལས་མ་རི་མོ་ལྟ་ཡ་གང་ཡ་དེ་འདྲ་ཡོང་ཡ་རེད། ད་ཐེག་པ་མང་ཆེ་ཤོས་དེ་དེ་ནས་མང་ཆེ་ཡ་ལས་སྣ་ལྷན་ཡས་ཀྱི་ཡ་རེད། དེ་གོ་འགྲོ་གི་རེད། གོ་སོང་ན་ཁ་ཤས་ཡང་སྐྲ་བོ་དེ་འདྲ་ཆགས་འགྲོ་གི་རེད། ཁ་ཤས་ཡང་ཨོ་ཚ་ཡས་ཉེ་དེ་འདྲ་ཡ་རེད། ད་མདོར་ན་ཁོ་སྣ་ལྷན་དེ་ཡས་ན་འདྲ་མེད་ན་འདྲ་དུམ་བུ་སོ་སོ་བརྩི་དགོས་མ་རེད་ཟེར། དེ་རྟོག་ལྷན་ཡང་སྟོང་འབུམ་བརྒྱ་དང་ལྷན་པོ་ཅི་ཡ་རེད། དེ་ཡང་མང་ཆེ་དེ་སུབ་བསྡད་གི་ཡ་རེད། ད་ལྷན་པོ་ཕར་ཕྱིན་པ་གཞན་འཇོག་འདྲ་བོ་ཅི་ཡས་མ་རེད་དེ། དེ་ཡང་དུམ་བུ་བརྩི་དགོས་མ་རེད་ཟེར། ད་དེ་མན་གྱི་རུས་པ་ལྷག་མ་སྣ་ལྷན་རྟོག་ལྷན་གཉིས། དུ་གསུམ་དེ་དེ་མི་བརྩི་ལས་ད་རུས་པ་ལྷག་མ་དེ་ལ་ད་དུམ་བུ་དུ་བྱུང་ན་ ད་དེ་གསུམ་སོ་སོར་བརྩི་དགོས་རེད་ཟེར། ད་སྣང་ལྷན་ཡན་ཡན་གཉིས་རྟོག་ལྷན་དུ་གསུམ་དེ་དུམ་བུ་བརྩི་དགོས་མ་རེད། དེ་མ་ཡིན་པའི་རིག་པ་ལྷག་མ་དེའི་ཐོག་ཏུ་དེ་ནས་དུམ་བུ་ཆེ་ས་ལས་ད་དཔེར་ན་གསུམ་འགྲམ་བཞི་འགྲམ། དུམ་བུ་ཆུང་ས་ལས་ད་དཔེར་ན་སྲན་མ་གྱི་ཆེ་ཆུང་ཚོ། ཡུངས་དཀར་གྱི་ཆེ་ཆུང་ཚོ། དེ་ནས་ནི་མཐེབ་སྐྱའི་ཚོ། མཛུབ་སྐྱའི་ཚོ། གོར་གོར་དང་གྲུ་བཞི་དང་ཟླུམ་པོ་དང་ཟླ་གམ་དང་དབྱིབས་ག་རེ་བྱུང་ན་འདོད་ན་རི་མོ་ནག་པོ་གི་སྐོར་ར་འཁོར་སོང་རྒྱུ་གཞུང་ལ་དཀར་པོ། ད་འདུག་རྒྱུ་ད་དེ་འདྲ་ཡིན་ན་དུམ་བུ་ཁ་ཁ་སོ་སོ་བརྩི་དགོས་རེད་ཟེར། ཡང་ཕྱོགས་གསུམ་ཚང་ཕྱོགས་གསུམ་ཚད་ལས་རི་མོ་ནག་པོའི་ཆེ་ཕྱོགས་གཅིག་ནས་པ་ཡང་རི་མོ་ད་ཐོད་པ་དེ་ཕར་བསྒྲིལ་ཏེ་ཡས་ནག་པོའི་ཆེ་མེད་ན་དེ་ཡང་དུམ་བུ་སོ་སོ་བརྩི་དགོས་མ་རེད་ཟེར། ད་དེ་དུམ་བུ་བརྩི་ལུགས་དེ་ད་ཞིབ་ཚགས་པ་འདྲ་ཅིག་ད་སྔོན་ལ་མཁྱེན་དགོས་རེད། དེ་ནས་ཡུངས་འབྲུ་ཙམ་ཞིག་སོ་སོར་ཕྱེ་ན་ཡང་དུམ་བུ་རེ་བརྩི། འཇག་མ་ཙམ་གྱིས་འབྲིར་ཀྱང་གཅིག་ཏུ་བརྩི་ཞེས་བཤད་ཟེར། ད་དུམ་བུ་བརྩི་ལུགས་དེ་བཤད་ལུགས་འདྲ་མི་འདྲ་དགོས་ཟེར། ད་དུམ་བུ་ཆུང་ཆུང་ཡུངས་ཀྱི་བཞག་ལུགས། ཡུངས་དཀར་ཚད་ཀྱི་བར་དཀར་རྡོག་རྡོག་རེ་བསྐོར་བ་རེ་རི་མོ་ནག་པོས་བྱས་བསྡད་ཡོད་ན་དུམ་བུ་ཁ་ཁ་བརྩི་དགོས་ཟེར་ལུགས་སྲོལ་ཅིག་འདུག་ཟེར། འཇག་མ་ཙམ་གྱིས་འབྲིར་བསྡད་ཡོད་ནའང་དུམ་བུ་སོ་སོ་བརྩི་མི་དགོས་ཟེར་ཡ་དེ་འདྲ་ཅིག་འདུག་རེད་ཟེར། ད་འཇག་མ་ཟེར་ན་རྩྭ་འཇག་མ་ཡང་མིན་སྐྲ་གི་འཇག་མ་ཚད་ཀྱི་དཀར་པོ་གིས་འབྲིར་བཞག་ཡོད་ན་དུམ་བུ་སོ་སོ་བརྩི་མི་དགོས་ཟེར་ལུགས་སྲོལ་འདུག་ཟེར། འཇག་མ་ཙམ་གྱིས་འབྲིར་ཀྱང་གཅིག་ཏུ་བརྩི་ཟེར། དུམ་བུ་སོ་སོ་བརྩི་མི་དགོས་ན་གཅིག་ལ་བརྩི་ག་ཆོག་ཤག་དེ་ནས་ཁ་ཅིག་གིས་ལེགས་པར་བརྟགས་ན་ཅུང་ཟད་རེ་མ་འབྲི་བ་མི་སྲིད་པས། མཐེབ་སོར་རེ་ཙམ་འབྲི་བ་ལ་དུམ་བུ་གཅིག་ཏུ་བརྩི། དེ་ལྟར་མ་འབྲིར་ན་སོ་སོར་བརྩི་ཞེས་བཤད་ཟེར། ད་བཤད་ལུགས་གཉིས་འདུག་ཟེར། དེ་ནས་མདོར་ན་ཐོད་པ་ད་རང་བཤད་ཡ་ནང་བཞིན་གྱི་དུམ་བུ་སོ་སོར་བཅད་དང་མི་བཅད་ཀྱི་དེ་དཔེར་ན་ཕར་ལྟ་དུས་རི་མོ་དཀར་པོ་གིས་འབྲི་ཤོག་ཤོག་འབྲི་བཞག་ཡོད་ན་རི་མོ་དཀར་པོ་ཟེར་ན་ད་ཐོད་པ་ཕར་མཚམས་མ་ཆད་པ་དཀར་པོ་གིས་འབྲི་བཞག་ཡོད་ན་མདོར་ན་དུམ་བུ་ཁ་ཁ་བརྩི་མི་དགོས། དཀར་པོས་མ་བྲིས་པར་ནག་གོར་གོར་བྱས་བསྐོར་བ་རེད་དེ། ད་རི་མོ་ནག་པོ་གིས་བྱས་སོང་ན་དེ་ལ་སུབ་བཅད་ཟེར་གྱི་བར་སྟོང་རེད། བར་སྟོང་གི་བསྐོར་བ་རེད་དེ་བྱས་བསྡད་ཡོད་ན་དུམ་བུ་ཁ་ཁ་བརྩི་དགོས་རེད་ཟེར། གཞུང་དེ་དཀར་པོ་དེ་ཆེ་ན་འདྲ་ཆུང་ན་འདྲ་ད་དུམ་བུ་གཅིག་བརྩི་དགོས་རེད་ཟེར། རྡོག་རྡོག་བཤད་ན་ད་དེ་རེད། དེ་ནས་ཡང་མཐེབ་སུབ་ཕན་ཚུན་བསྣོལ་མཚམས་རི་མོ་གྱ་གྱུར་སོང་བའི་དཀར་རྩེ་གེ་བ་དེ་ལ་མུ་ཏིག་ཚོན་ཟེར། ད་ཐོད་པ་གི་སུབ། མཐེབ་སུབ་བར་སྟོང་ནག་པོ་དེ་གི་ཕར་ཀྱོག་ཚུར་ཀྱོག་ཞིག་བྱས་གི་འདུག་ཁོའི་མགོ་རེ་རེ་མཚམས་ལ་ད་སོ་འདྲ་བོ། དཀར་པོ་རེ་རེ་ཡ་ར་ད་སོ་འདྲ་བོ་རེ་སོ་ཕར་བསྣོལ་ཚུར་བསྣོལ་བྱས་བཞག་པ་འདྲ་བོ་ཡ་ར། ད་དེ་ལ་མུ་ཏིག་གི་ཚོན་ཟེར་ཡིན་ཟེར། ཚོན་ཟེར་ན་ད་ཞེ་ས་གི་སྐད་ཆ་རེད། སོ་ཟེར་ན་ད་དེ་འདྲ་གི་བར་རེ་ལ་རུས་པ་གི་སོ། དཀར་རྩེ་གེ་བ་དེ་ལ་མུ་ཏིག་གི་ཚོན་ཟེར་རེད་ཟེར། དེ་ཚོན། འོ་ད་དེ་ལས་ཟེར་མུ་ཏིག་ཚོན་ཤིན་ཏུ་ཞིབ་པར་བཅད་ན་བཟང་ཟེར། ད་དེའི་མུ་ཏིག་གི་ཚོན་དེ་ཞིབ་པོ་ཞིག་བཅད་ན་ཡག་ག་ཡ་རེད་ཟེར། ཞིབ་མོ་ཕར་ཀྱོག་ཚུར་ཀྱོག་དེ་འདྲའི་ཞིབ་པོ་ཞིག་མུ་ཏིག་གི་ཚོན་ཡོད་ན་ད་ཡང་རི་མོ་རྩིབ་རྩོག་པ་མང་པོ་མེད་མཁན་དེ་འདྲ་ཡོད་དགོས་རེད། བར་ཆད་དེ་རུས་པ་དཀར་པོས་བྲིས་ན། དུམ་བུ་ཐ་དད་དུ་མི་འགྱུར་ཟེར། ད་རུས་པས་རུས་པ་ཕར་བསྒྲིལ་བཞག་ཡོད་ན་རུས་པ་དཀར་པོ་ཕར་ཚུར་རེད་དེ་ནག་པོས་བྱས་མེད་ན་དུམ་བུ་ཁ་ཁ་བརྩི་དགོས་མ་རེད་ཟེར། ད་ཡང་བཤད་བཤད། དེ་ནས་མུ་ཏིག་ཚོན་རྩིང་བ་དང་ཐག་ནས་སོར་རིས་བར་ཙམ་དུ་ཡོད་ཅིང་། སྤྱིར་དུ་མུ་ཏིག་ཚོན་མེད་པར་སོ་རྐྱང་གིས་བཅད་ན་འབྲིང་ཟེར། ད་མུ་ཏིག་གི་ཚོན་གྱི་བཅད་ལུགས་ཀྱི་སྐོར་དེ་བཤད་རེད། ད་མུ་ཏིག་གི་ཚོན་དཔེར་ན་སྟག་འབུམ་རྒྱ་མཚོ་ཚོགས་མི་གཅིག་གིས་ཚུར་བཀལ་གི་ན་སྟག་འབུམ་རྒྱ་མཚོ་མུ་ཏིག་གི་ཚོན་ཕར་ཀྱོག་ཚུར་ཀྱོག་ཡག་པོ་དེ་འདྲ་ཡོད། ཚོགས་མི་གཅིག་ཙམ་ཟེར་གི་འདུག་ཡང་ཕར་ཀྱོག་ཚུར་ཀྱོག་ཞེ་དྲག་མེད་མི་ཕར་ཤན་པོ་འགྲུལ་གྱི་བྱེད་པ། སུབ་རྐྱང་པ་གིས་བཅད་དགོས་ན་དང་ཡང་མིན་ན། སྣ་ལྷན་སྟག་ལྷན་གཡས་གཡོན་ནས་ཚུར་མུ་ཏིག་གི་ཚོན་ཡས་ཚུར་གཞུང་ལས་དགོས་དུས་ཚོན་མེད་མི་ཡང་སུབ་རྐྱང་པ་གིས་བཅད་དགོས་གི་འགྲོ་ཡས་ན་དེ་ཐོད་པ་དེ་འབྲིང་ཚད་ལ་འགྱུར་འགྲོ་གི་ཡ་རེད་ཟེར། འབྲིང་པོ་ཚད་རེད་འགྲོ་རེད་ཟེར། མུ་ཏིག་ཚེམས་བཙིང་བ་དང་ཐག་ནི་རེ་རེ་ཐག་ནི་སོ་རེའི་བར་ཙམ་དུ་ཡལ་ཅིང་ཟེར། མུ་ཏིག་གི་ཚེམས་ཡལ་ཅིང་སྤྱིར་དུ་མུ་ཏིག་ཚེམས་མེད་པར་སོ་ཅོག་གིས་བཅད་ན་ཐེག་པ་འབྲིང་པོ་འགྱུར་འགྲོ་གི་ཡོད་རེད་ཟེར། ད་དེར་དེ་ནས་མུ་ཏིག་ཚེམས་མེད་པར་སོ་རྐྱང་པས་བཅད་ན་གང་ལ་ལྟོས་ནས་ཐ་མ་ཡིན་གྱི་ཤན་ཅན་དུ་མི་བལྟའོ་ཟེར། གལ་ཏེ་མུ་ཏིག་གི་ཚེམས་མེད་སོ་ཕར་གཅིག་གིས་གཅོད་ག་འགྲོ་ཞིག་སོང་ག་འགྲོ་ཡལ་ན། ད་ཡག་ཡི་གྲས་ནི་སྡུག་ཤོས་དེ་རེད་མི་སྲིད། ཉ་མི་ལོ་ཡི་གྲས་དུ་ཐེག་པ་ལ་ཤན་ཡལ་རེད་ཟེར་གྱི་ཡལ་མ་རེད་ཟེར། དེ་ནས་རང་སར་མུ་ཏིག་ཚེམས་ཡལ་ལ། དགྲ་སར་སྲུབ་རྒྱུ་བཅད་ན་བཟང་ཟེར། རང་ས་དང་རང་གི་ཐེག་པ་དང་འགྲམ་པ་ཡན་ཡན་ནས། འགྲམ་པ་ཟེར་ན་རྣ་མཆོག་ཡན་ཡན་གཉིས་ནས་ད་དུམ་བུ་གསུམ་པ་ལ་ཆགས་ཡོད་ན་མུ་ཏིག་གི་ཚེམས་ཀྱིས་བཅད། དེ་ནས་ཡང་ཕར་སྟོང་འབུམ་བརྒྱབ་ནས་ཕར་འགྲོ་དགོས་འདུག་སྲུབ་རྐྱང་པ་གིས་བཅད་རོགས་བྱས་ན་ཡག་ཤོས་དེ་ཡིན་ཟེར། དེ་ལས་ལྡོག་ན་ངན་ཟེར། དཔེར་ན་སྟོང་འབུམ་རྒྱ་མཚོ་མུ་ཏིག་གི་ཚེམས་ཡལ་ཚུར་ཚོགས་མི་གཅིག་ལས་མུ་ཏིག་གི་ཚེམས་མེད། འོ་ད་སྟོང་འབུམ་རྒྱ་མཚོ་ཚོགས་མི་གཅིག་གི་བར་ལ་མུ་ཏིག་གི་ཚེམས་ཡལ། རྣ་བ་ཡན་ཡན་གཉིས་ཀྱི་སྲུབ་བཅད་ཚེ་དེ་ལ་མུ་ཏིག་གི་ཚེམས་མེད་ཟེར་ན་དེ་ལ་བལྟས་ཚེ་ངན་ཟེར། དེ་དཔེ་དེ་ཐེག་པ་ཉ་མི་ལོ་ཡག་དེ་འདྲ་རང་མ་རེད། ད་དེ་མ་གཞི་བཟང་ངན་གཉིས་བྱས་ན་ངན་པའི་གྲས་རེད་ཟེར། དགྲ་སའི་ཕྱོགས་ལས་མུ་ཏིག་གི་ཚེམས་ཡལ། རང་སའི་ཕྱོགས་ལས་མུ་ཏིག་གི་ཚེམས་མེད་ན། ད་ཐེག་པ་དེ་མ་གཞི་བྱས་ན་ངན་པ་ཡིན་ཟེར་རེད། དཔེ་དེ་གཡུག་རྒྱག་དགོས་ཡ་དེ་འདྲ་མ་རེད། དེ་ནས་ཡང་དུམ་མཚམས་རི་མོ་འཇམ་ཐུང་བཟང་ཟེར། ད་དུམ་མཚམས་ཟེར་དུམ་བུ་གྱི་དུམ་མཚམས། འཇམ་པོ་དང་ཐུང་ཐུང་དེ་འདྲ་བཟང་ཟེར། འཇམ་ཐུང་བཟང་ཟེར། འཇམ་པོ་ཟེར་ན་རི་མོ་ག་རེ་ཡིན་པ་ཧ་གོ་ཤོག་ཤོག་བྱེད་ཡ་དགོས་རེད་ཟེར། མི་རྩུབ་མོ་མང་པོ་རི་མོ་ཕར་བཅུག་ཚུར་བཅུག་རྦད་དེ་མི་གི་སོབ་སོབ་དེ་འདྲ་ཡིན་ན་རི་མོ་ད་དུམ་བུ་ག་ཚད་ཡིན་མིན་དང་རི་མོ་ག་རེ་ཡིན་མིན་མུ་ཏིག་ཚེམས་ག་རེ་ཡིན་མིན་ཧ་མ་གོ་བ་སོབ་སོབ་དེ་འདྲ་ཁ་ཤས་འདུག་བ། དེ་ཚོ་གི་ལོ་མ་རེད་ཟེར། འཇམ་པོ་ཐུང་ངུ་ད་འདི་མུ་ཏིག་གི་ཚེམས་རེད། འདི་སྲུབ་རེད་བསམ་ཚང་མ་ཧ་གོ་ཡ་དེ་འདྲ་ཡ་དགོས་རེད་ཟེར། ད་ནི་རྩུབ་པ་དང་སྲིན་བཟོའི་སྲང་མོ་མི་ལེགས་པས་ཞན་ཟེར། ད་རྩུབ་པ་ཐེག་པ་སྤྱིར་བཏང་ཐེག་པ་རྩུབ་པོ་དང་། དེ་ནས་སྲུབ་མཚམས་སྦྱོར་རྩུབ་པོ་དེ་འདྲའི་ཐེག་པ་ཡ་རྒྱུ་དང་། དེ་ནི་སྲིན་གྱིས་བཟོས་ཡོད་གི་དེ་འདྲ་སྲིན་བཟོས། སྲིན་འགྲོས། རྩུབ་པ་དང་སྲིན་འགྲོས། སྲང་མོ་མི་ལེགས་ཟེར། ད་སྲིན་གྱི་མ་ཐེག་པ་ལ་ཁུངས་ཐུབ་ཡོད་རྒྱུ་མ་སོང་མཐར་ཕྱིན་ཁུངས་ཐུབ་ཡོད་གི་འགྲོས་དང་། དེ་ནས་སྲིན་ཕར་བཅུག་ཚུར་བཅུག་སྲིན་གྱིས་བཟོས་ཡོད་གི་འགྲོས་དང་། ད་དེ་ཚོ་ཡིན་ན་ཐེག་པ་ཞན་པ་ལ་གྱུར་བ་ཡ་རེད་ཟེར། སྲུབ་མཚམས་དམ་ཞིང་རེ་རེ་མེད་ལ། དུམ་བུ་དུ་ཡིན་གསལ་པོར་རྟོགས་སླ་ན་དགེའོ་ཟེར། ད་དཔེར་ན་ད་རང་བཤད་ལྟ་དུ་རེད། སྲུབ་མཚམས་ག་རེ་ཡིན་མིན་སོ་སོར་ཞེ་དྲག་ཤེས་འདི་ཉིད་དེ་འདྲ་དགོས་རེད་ཟེར། དེ་ནི་སྲུབ་ཀྱི་མཚམས་རྣམས་ལ་རེ་རེ་མེད་པ་ཟེར། ད་སྲུབ་ཀྱི་མཚམས་ལ་སྲུབ་མང་པོ་ཐེབས་རྒྱག་གི་འདུག་དེ་ནི་སྲུབ་མང་པོ་ཨ་མི་ནས་ཟིང་ཟིང་དང་རེ་རེ་དེ་འདྲ་མེད་པ། དུམ་བུ་དུ་ཡིན་སོ་སོ་ཞེ་དྲག་ཤེས་འདི་ཡ་ཧ་གོ་འདི་ཡ་དེ་འདྲ་དགོས་རེད་ཟེར། འགྱོད་པ་ཞིག་དུམ་བུ་དུ་ཡིན་ཧ་གོ་ཐུབ་མི་ཆེན་གྱི་ཡ་ན་ཐེག་པ་ཡག་པོ་རེད་ཟེར། རྟོགས་སླ་ན་དགེའོ་ཟེར། དེ་ནི་ཐེག་པའི་རྒྱབ་སྲུབ་སྣུར་ཆེན་ཕོ་ཐལ་ཟེར། ཐེག་པ་གི་རྒྱབ་ཀྱི་སྲུབ་དེ་ཕར་སྣུར་ཚུར་སྣུར་ད་སྣུར་ཆེ་ཚད་ཡིན་ན་ཕོ་ཡི་ཐེག་པ་རེད་ཟེར། ཆུང་ན་མོ་ཐེག་དང་ཟེར། ད་སྲུབ་མཚམས་ཤེལ་སྒོ་འགྲོ་དུ་སྣུར་མཚམས་ཆུང་ཆུང་ཐུང་ཐུང་དེ་འདྲ་ཡིན་ན་མོ་ཡི་ཐེག་པ་རེད་ཟེར། སྣ་ལྷན་མཐུག་པ་ཕོ་ཡིན་ཟེར། སྣ་ལྷན་སྣ་ཆ་ཡ་ཡན་གྱི་ལྷན་པོ་དེ་མཐུག་པོ་ཡིན་ན་ཕོ་ཡི་ཐེག་པ་ཡིན། སྲབ་པོ་ཡིན་ན་མོ་ཡི་ཐེག་པ་ཡིན་ཟེར། བསམ་ན་མོ་ཐེག་ཡིན་ཟེར། དབྱར་ཤིང་རྒྱ་སྲུབ་དམ་པ་དང་ཟེར། དབྱར་ཁ་ཤི་སོང་ཡི་ཐེག་པ་ཡིན་ན་རྒྱ་དང་སྲུབ་ཀྱི་དམ་པ་ཡ་རེད་ཟེར། ཕྱི་ལ་སྲུབ་ཡ་ན་ནང་ལ་སྲུབ་ཡོང་གི་མ་རེད་ཟེར། དགུན་ཤིང་གི་ཐེག་པ་ལ་རྒྱ་སྲུབ་ཞེ་ཞེ་འོང་ཞེ་ཞེ་ཟེར། དགུན་ཁ་ཤིང་གི་ཐེག་པ་ཡིན་ན་ཕྱི་ལ་སྲུབ་ཀྱི་ནང་ལ་བསྡད་བསྡད་གི་ཡ་རེད་ཟེར། དེ་ནས་དཔེར་ན་མདོག་དང་དབྱིབས་དང་ཟེར། ད་མདོག་དཔེར་ན་དེ་འདྲ་ཅིག་ལ་ཚད་བཞག་ན། ཞི་བ་འདྲ་ཅིག་ལ་ཚད་བཞག་ན་མདོག་དཀར་པོ་ཡིན་པ། ཁ་དོག་བྱས་ན་དབྱིབས་ དབྱིབས་ཟླུམ་པོ་ཡིན་པ། དུམ་བུ་དང་པོ་ཡིན་པ། དེ་གསུམ་ཚང་རོགས་བྱས་ན་དེ་བརྒྱ་ཆ་100་ཞེ་ཡི་ལས་འགྲོ་རེད་ཟེར། དཔེ་དེ་བཞིན་དུ་བཅད་པའི་ཐེག་པ་ལ་དབྱིབས་གྲུ་བཞི་ཡིན་པ། དུམ་བུ་གཉིས་པ་ཡིན་པ། ཁ་དོག་སེར་པོ་ཡིན་པ། ད་དེ་འདྲ་གསུམ་འཛོམས་ན་བརྒྱ་ཆ་100་བཅད་པའི་ལས་འགྲོ་རེད་ཟེར། དེ་ནི་དབང་གི་ཐེག་པ་ལ་དཔེར་ན་དབྱིབས་ཟླ་གམ་ཡིན་པ། ཁ་དོག་དམར་པོ་ཡིན་པ། དེ་ནས་ཡང་དུམ་བུ་གསུམ་པ་ཡིན་པ། ད་དེ་འདྲ་བྱུང་ན་ཡང་དབང་གི་ལས་བརྒྱ་ཆ་100་འགྲུབ་རེད། དེ་ནས་དྲག་པོའི་ཐེག་པ་ལ་ཡང་དབྱིབས་གྲུ་གསུམ་ཡིན་པ། དུམ་བུ་བཞི་པ་ཡིན་པ། ཁ་དོག་སྔོན་པོ་ཡིན་པ། འོ་ད་དེ་འདྲ་བྱུང་ན་བརྒྱ་ཆ་100་འང་དྲག་པོའི་ལས་འགྲུབ་རེད། དཔེ་དེ་བཞིན་དུ་མཆོག་གི་ཐེག་པ་ལ་དབྱིབས་ད་ཅི་ཟེར་དགོས་རེད་ཟེར་ན། དབྱིབས་དེ་ད་ཁ་ཚང་ཟུར་བརྒྱད་ཡ། དེ་ལས་དབྱིབས་ཟུར་བརྒྱད་ཡིན་པ། དུམ་བུ་ལྔ་པ་ཡིན་པ། ཁ་དོག་སྣ་ཚོགས་ཡོད་པ། ཁ་དོག་ཚོས་གཞི་ལྔ་ཙམ་ཡོད་པ། ད་དེ་འདྲ་ཡིན་ན་ཡང་བརྒྱ་ཆ་100་ལྷུན་གྲུབ་ཀྱི་ལས་དེ་འགྲུབ་ཐུབ་ཀྱི་ཡོད་རེད། ལས་ཀྱི་ལྷུན་གྲུབ་ཟེར་ཏེ། ལྷུན་གྲུབ་ཀྱི་ལས་དེ་འགྲུབ་ཐུབ་ཤག་ཤག་ཡིན་ཟེར། ཐམས་ཅད་མ་འཆོལ་ཞེས་སོགས་ཀྱིས་ཟེར་ཏེ། ལས་ཅི་འགྲུབ་ལ་བསྔགས་པ་གི་ཚང་བ་ཉིད་ན་ལས་དེ་འགྲུབ་ཟེར། འོ་ད་དེ་ཟེར་ག་རེད། ད་དེ་རིང་ཡང་མང་ཙམ་རེད་ཡ། དེ་དེའི་མཚམས་དེ་བཞག་བཞག་གི་ཡིན་ལ། འོ་གཅིག་ན་སློབ་གྲྭ་འདི་རུ་བཞུགས་པའི་ད། འོ་དྲ་གྲོགས་ཡོངས་སུ་རྫོགས་པ་ལ་ཉིན་གུང་བཀྲ་ཤིས་བདེ་ལེགས་ཞུ། གཞན་ཡང་ཕན་པ་རྒྱ་ཆེར་འབྱུང་བའི་ཐེག་བཟང་གི་རིགས་ཟེར། ད་ཁ་རྩང་ཞི་རྒྱས་དབང་དྲག་མཆོག་གི་ཐེག་པ་དང་ལྔ་བཤད་ཚར་རེད། ད་དེའི་ཐོག་ལ་ད་དུང་དེ་ལས་གཞན་པའི་དེ་ནས་ཡང་ཕན་པ་རྒྱ་ཆེན་པོ་ཡོད་པའི་ཐེག་པ་ཁ་ཤས་ཀྱིས་ད་བཤད་ཡས། དེ་ནས་འབྱོར་པ་འཕེལ་བྱེད་ནོར་བུའི་ཐེག་པ་ནི་ཟེར། ད་འབྱོར་པ་འཕེལ་བྱེད་ཟེར་ན་རྒྱུ་ཟས་ནོར་འཕེལ་བྱེད་ཀྱི་ད། འོ་ཐེག་པ་ལ་ཡང་ལོགས་ཀ་ཅིག་བཤད་ཀྱི་ཟེར། ད་དེའི་དབྱིབས་དེ་ག་འདྲ་དགོས་རེད་ཟེར་ན། དབྱིབས་ནོར་བུའམ་ནས་འབྲས་ལྟ་བུ་མདུན་དང་སྟོད་ངོས་འབུར་དབྱིབས་དང་ཟེར། ད་དེ་ནས་དཔེར་ན་ཐེག་པ་གི་ཁ་ཁྱེར་གང་ནི་བ་བལྟ་གི་འདུག་ནོར་བུ་གི་དབྱིབས་ད། འོ་ད་དེ་འདྲ་གཏིང་པ་དོག་དོག་རྩེ་མོ་རྩེ་རྩེ་ཡང་འབུར་འབུར་ཡ་ཉེ། དེ་འདྲ་དགོས་རེད་ཟེར། ཡང་མིན་ན་ནས་ད་ནར་ཤག་བྱས་བཞག་པ་ལྟ་བུ། ཡང་མིན་ན་འབྲས་ཀྱི་དབྱིབས་འདྲ། ད་དེ་འདྲ་ཅིག་དགོས་རེད་ཟེར། ནས་དང་འབྲས་ལྟ་བུ། དེ་ནས་ནི་མདུན་དང་སྟོད་ངོས་འབུར་དབྱིབས་ཅན་ཟེར། མདུན་ད་རང་ས་དང་སྟོད་འབུམ་གཡས་གཡོན་གཉིས་ཚུར་འབུར་པོ་དེ་འདྲ་དགོས་རེད་ཟེར། སྟོད་འབུམ་ཟེར་ན་ད་སྣ་ལྷན་གཡས་གཡོན་གཉིས་ཚུར་འབུར་འབུར། ཚོགས་མ་ཡང་འབུར་འབུར། འོ་ད་དེ་འདྲ་དགོས་རེད་ཟེར། ཐོད་པ་ཡང་འབུར་འབུར་ཡ་ནི་དེ་འདྲ་དགོས་རེད། དེ་ཡིན་ན་འབྱོར་པ་ཕུན་སུམ་ཚོགས་པའི་ད་ཐེག་པ་རེད་ཟེར། ཚོགས་མ་མ་ཞུམ་ཞིང་གང་བ་ལྟ་བུ་ཟེར། ཚོགས་མ་ཟེར་ན་སྤྱི་གཙུག་རེད་ཟེར། སྤྱི་གཙུག་ཡར་མཐོན་པོ་འགྲོ། འོ་ཡ། བཅད་དེ་ནི་དེ་འདྲ་དགོས་རེད་ཟེར། རབ་ཏུ་བཅད་པ་རང་སར་ནོར་བུའི་མཚན་མ་དང་ཟེར། ད་རང་ས་ནོར་བུའི་མཚན་མ་ཟེར་ན་ད་རུས་ཁྲ་ལ་ཟེར་ང་རེད། ཡང་མིན་ན་ནོར་བུ་གི་རི་མོ་དེ་འདྲ་ཡིན་ན་འགྲིག་རེད། རི་མོ་འཇམ་པོ་དེ་འདྲ་སྲིན་གྱིས་ཟོས་པ་མ་ཡིན་པ་རང་བྱུང་གི་རི་མོ་དེ་འདྲ་དགོས་རེད། རང་ས་ཟེར་ན་ཐོད་པ། མིག་གང་གི་ཐོད་པ་དེ། འདྲ་ས་ཟེར་ན་སྟོད་འབུམ་ལ་ཟེར་གི་རེད། ད་རང་ས་གི་ཐོག་ཏུ་ནོར་བུའི་མཚན་མ་དགོས་ཟེར། ད་དེའི་ཐོག་ཏུ་ན་ལས་རུས་ཁྲ་ཟེར་ཡས་དེ་བྱུང་ན་འགྲིག་གི་རེད། དེ་ནས་ཟ་ལམ་སོགས་ནང་གི་གཤོང་བུ་བཟང་བའོ་ཟེར། ད་ཟ་ལམ་ཟེར་དེ་ཁ་རྩང་བཤད་འདི་རྣམ་རྒྱལ་སྲོག་གི་ཀ་ཟེར་ན་འདྲ། ཚེ་ལམ་ཟེར་ན་འདྲ། ད་དེ་འདི་ཆུང་ཆུང་གི་ད་ཡར་གདོང་བཅོས་ཐེག་པ་ཡིན་ན་རུས་པ་སྒོང་བཅོས་ཁྲག་གུ་ཡ་གི་དེ་ལ་ད་ དེ་ཟེར་གི་རེད། རྣམ་འགྱུར་སོགས་ཀྱི་ཀ་ཟེར་གི་རེད། ད་དེ་གཡས་གཡོན་གཉིས་ན་ཡང་ཤོང་ཤོང་ཡིན་རེད་བ། ད་དེ་ལ་ཚེ་ལམ་ཟེར་གི་རེད། ཚེ་ལམ་ཟེར་གི་རེད། དེ་ནང་དང་འདན་རྒྱུད་པ་ཡི་ནུ་རྒྱ་འབྲུ་དང་ཤིང་འབྲས་འབྲུ་དང་ཕ་ཤོང་ཤོང་ཡིན་པ་ལ་ཤོང་བུ་བཟུང་བ་ཟེར། ཤོང་བུ་ལ་སྒོར་སྒོར་དང་ནར་མོ་དང་དེ་འདྲ་ཡོད་རེད། ད་དེ་ཚོ་འདི་ནི་སྐུད་ཕོར་ནང་གཏད་པ་ནང་བཞིན་དགོས་རེད་ཟེར། ཤིང་སྡོང་གི་སྐུད་ཕོར་ནང་གཏད་པ་འདྲ་བོ། ཤིང་ཐོག་གི་སྐུད་ཕོར་གཏད་པ་ལྟ་བུ། ད་དེ་འདྲ་དགོས་རེད་ཟེར། ཀོང་ཀོང་ཤོང་ཤོང་ཚང་མ་ནང་ལ་ཡོད་དགོས་རེད་ཟེར། ནང་གི་ཤོང་བུ་ཟེར་དེ་ད་དེ་འདྲ་རེད། དེ་ཤོང་བུ་ནང་ལ་སྲིན་གྱིས་མ་ཟོས་པ་དེ་འདྲ་དགོས་རེད་ཟེར། རྩུབ་མོ་མ་ཡིན་པ། ད་མར་གྱི་ནང་ལ་མཛུབ་མོས་རྗེས་གཏད་པ་ལྟ་བུ། ད་དེ་འདྲ་ཅིག་དགོས་རེད། དེ་ཡིན་ན་འགྱུར་པ་ཕལ་ཆེར་གྱི་འཐད་པ་རེད། ད་ཟ་ལམ་ཟེར་ན་དེ་ནི་ཁྱོན་ཁྱུད་ཀྱི་གཡས་གཡོན་གཉིས་ནི་མ་ཤོང་ཤོང་གཉིས་ཡིན་ར། ད་གཡས་གཡོན་གཉིས་ལ་ཤོང་ཤོང་གཉིས། ད་དེ་ལ་ཟ་ལམ་ཟེར། དེའི་ནང་ད་སྲིན་གྱིས་མ་ཟོས་པ་ལ་ཟ་ལམ། ཟ་ལམ་བཟང་པོ་ཟེར་ན་ད་དེ་ལ་ཟེར་གི་རེད། སྲིན་གྱིས་ཟོས་རྩུབ་མོ་ཡིན་པ་དེ་འདྲ་ཡིན་ན་ཟ་ལམ་དེ་བཟང་པོ་མ་རེད། ད་དེ་འཇམ་པོ་དེ་འདྲ་དགོས་རེད་ཟེར། ཤོང་བུ་བཟང་། ཟ་ལམ་བཟང་། ད་དེ་ལ་ཟེར། རིགས་རྒྱུད་ཕལ་ཆེར་ནི་རྡོ་རྗེའི་དབྱིབས་ཅན། འདམ་རྒྱབ་གཡས་གཡོན་གཉིས་བཅས་ཤིང་ཟེར། ད་རིགས་རྒྱུད་ཟེར་ན་མིའི་རིགས་རྒྱུད་ཕལ་ཆེར་གྱི་འཐད་པ་ཡིན་ན་རྡོ་རྗེའི་དབྱིབས་ཅན་དགོས་རེད་ཟེར། ཕལ་ཆེར་ནི་རྡོ་རྗེའི་དབྱིབས་ཅན། རྡོ་རྗེའི་དབྱིབས་ཅན་ཟེར་ན་ད་སྣ་ལྷན་གཡས་གཡོན་ཚུར་འབུར་ཚེ། མིག་རུ་གཡས་གཡོན་ཚུར་འབུར་ཚེ་ཞེས། ད་སྣ་ཆུ་ཕྱི་མཚུངས། ཕྱི་མཚུངས་གཡས་གཡོན་གཉིས་ལས་ཚེ་ཕར་ཉག་ཚེ་ཅི་བྱེད། ཤིན་ཏུ་ཉག་ཆེ་ན་ཡང་འཐད་པ་གྲོགས་སྐད་ཟེར་དེ་འདུག་རེད་དེ། ལས་ཚེ་ཅི་ཕར་ཉག་ག་ཡོད་པ། དེ་ནས་སྟོང་པོ་དང་ཐོད་པ་གཉིས་ཚུར་བལྟས་ཚེ་རྡོག་རྡོག་ཡིན་པ། འདི་ནི་རྡོ་རྗེ་གི་དབྱིབས་ཅན། རྡོ་རྗེ་སྐེད་པ་ཉག་ཉག་རེད་བ། ཤ་ར་ཉག་ཆེ་ན་ཡང་གྲོགས་སྐད་ཟེར་གི་རེད། ཡག་པོ་བརྩིགས་མ་རེད་དེ། ལས་ཚེ་ཐོད་པ་གི་ཕྱི་མཚུངས་གཡས་གཡོན་གཉིས་བལྟས་ཚེ་ཉག་ཚེ་གཡས་གཉིས་དེ་ཡིན་ན་རིགས་རྒྱུད་ཕལ་ཆེར་གྱི་འཐད་པ་རེད། དེ་ནས་འདམ་རྒྱབ་གཡས་གཡོན་གཉིས་བཅས་ཤིང་ཟེར། ད་འདམ་དང་རྒྱབ་ཀྱི་གཡས་གཡོན་གཉིས་ཚུར་བཅས་སྐེད་པ། ད་ཡི་གེ་ནང་སྐེད་པ་ཉག་ཚེ་བྱས་མི་གི་དེ་ལས་ཚེ་གི་ཉག་ཚེ་གི་ཡོད་པ་ཞིག་ཤིན་ཏུ་ཉག་ན་ཡང་འགྲིག་གི་མ་རེད། དེའི་ངོས་གཉིས་སུ་རྡོ་རྗེའི་རྭ་ལྟར་ལྷུག་པར་འབུར་བ་ཟེར་ཏེ། དེའི་ངོས་གཉིས་རྡོ་རྗེའི་རྭ་ལྟར་ལྷུག་པར་འབུར་དགོས་འདུག་སྟེ། གཞུང་ཕྱི་མཚུངས་གཡས་གཡོན་གཉིས་ན་ལས་ཚེ་ཕར་དེ་ཉག་ག་ཡོད་པའི་རྟགས་རེད། མི་ཚེ་དེ་ཚུར་འབུར་ཐུབ་གི་མ་རེད། ད་དེ་ལྟ་བུ་ཞིག་དེ་ལྟ་བུ་ཅིག་ཡིན་ན། དེ་ནི་རིགས་རྒྱུད་ཕལ་ཆེར་གྱི་འཐད་པ་རེད་ཟེར། ནང་གི་ཤིང་ལོ་ལོ་འབྲས་རྒྱས་པའོ་ཟེར། ད་ཁ་ཚང་བཤད་ལྟ་དུ་རེད། ནང་གི་ཤིང་ལོ་དང་ལོ་འབྲས། ལོ་མ་དང་འབྲས་བུ་དང་། ད་དེ་ཚོ་ཤིན་ཏུ་རྒྱས་པ་ཡོད་དགོས་རེད་ཟེར། ལྷག་པར་དུ་འབྲས་བུ་རྡོག་རྡོག་དེ་མང་པོ་ཡོད་ན། ད་རྡོག་རྡོག་ཟེར་ན་འདི་ནི་ནང་ན་ཡང་ཀོང་ཀོང་རེད། མར་གྱི་ནང་ལ་མཛུབ་རྗེས་གཏད་པ་དང་ཡང་ཀོང་ཀོང་ཡོད་དགོས་རེད། དེའི་ནང་དེ་ནི་པར་འདྲ་ཅིག་བརྒྱབ་ན་ཚུར་རྡོག་རྡོག་དེ་ཡོད་རེད་བ། སྐུད་ཕོར་ནང་བཞིན། ད་དེ་ལ་རྡོག་རྡོག་བརྩི་གི་རེད། ཡིན་གཅིག་དོང་དོང་ཡོད་དགོས་རེད། དེ་འདྲ་ཡིན་ན་དེ་ནི་རང་གི་རིགས་རྒྱུད་ཚ་བོ་ཕོ་མོ་མང་པོ་བྱེད་གི་རེད་ཟེར། དེ་ནས་འབུར་ཟུམ་མ་བསྡད་པ། དུམ་ལེབ་ཏུ་གྱུར་ན་ཞན་ཟེར། ད་འབུར་ཟེར་དུས་ཐོད་པ་ནང་མ་འབུར་འབུར་ཡོད་ཉན་མ་རེད་ཟེར། ཟུམ་ཟེར་ན་ཐོད་པ་གི་ཁ་ཚུར་རུབ་རུབ་ཡོད་ཉན་མ་རེད་ཟེར། དེ་མ་བསྡད་པ་ཟེར་ན་ཤིང་ལོ་དང་དེ་ཚོ་མ་བསྡད་པ། ཡིན་ན་ཡང་འཐད་པ་ཡོད་མ་རེད་ཟེར། མ་བསྡད་པ། དུམ་ལེབ་ཟེར་ཟླུམ་པོ་ཡིན་པ། ཟླུམ་པོ་ཟེར་ན་ཡང་ཁྱོན་ཁྱུད་མ་ཡོད་པ། ཨ་ནི་འདམ་རྒྱབ་གཉིས་ནོར་འགྲོ་བ་ལྟ་བུ། བོད་དེ་ཟླུམ་པོ་ཟླུམ་རྐྱང་དེ་འདྲ་ཡིན་ན་ད་འདམ་རྒྱབ་ག་ཡིན་ཧ་མ་གོ་བ། དེ་འདྲ་ཡང་ཉན་མ་རེད་ཟེར། ཟླུམ་ལེབ། ཟླུམ་ལེབ་ཏུ་གྱུར་པ་ཟེར་དུས་ཐོད་པ་ལེབ་ལེབ། རྩ་བ་མཐོན་པོ་མེད་མི་མ་འཇའ་འཇའ་ཡིན་ན་ཡང་འགྲིག་གི་མ་རེད་ཟེར། ལོ་མ་རེད་ཟེར། ཟླུམ་ལེབ་ཏུ་གྱུར་ན་ཞན་ཟེར། ད་དེ་འདྲ་ཐོད་པ་ཡིན་ན་དེ་ཐོད་པ་ཞན་པ་རེད་ཟེར། ཞན་པ་ཡིན་ན་ད་ཐོད་པ་སྡུག་ཤོས་ཀྱི་གྲས་ལ་སླེབས་གི་རེད་ཟེར། དེ་ནས་འགྲོ་བ་འདོན་བྱེད་པདྨའི་དབྱིབས་ཅན་ཟེར། ད་འགྲོ་བ་འདོན་བྱེད་ཟེར་ན་ད་ཧ་ལམ་དབང་རྟོལ་གྱི་ཐོད་པ་གི་གྲས་ལ་སླེབས་གི་རེད། འགྲོ་བ་འདོན་བྱེད་ཟེར་དུས་ད་མི་རྣམས་ཀྱིས་རང་ཉིད་ལ་ད་གུས་བཀུར་བྱེད་མཁན་དེ་འདྲ་གི་ཐོད་པ་ཅིག་ཡོད་དགོས་ན། དེ་ནི་པདྨའི་དབྱིབས་ཅན་དགོས་རེད་ཟེར། འགྲོ་བ་འདོན་བྱེད་པདྨའི་དབྱིབས་ཅན། འདན་ཁྲ་ལ་རྒྱབ་གདོང་ལེབ་པ་ཟེར། ད་འདན་ཁྲ་ཟེར་ན་ཐེག་པ་གི་ཁ་ཁྱེར་ག་ད་ནང་པའི་རྒྱས་པ་འདི་ཡ་གི་རེད་དེ། ཐེག་པའི་ཕྱི་ནས་ཕར་དབྱིབས་ལྟ་གི་ནི་བྱ་སྒོང་གི་སྒོ་ང་། ད་ངོས་གཅིག་ལ་སྦོམ་པོ་ངོས་གཅིག་ལ་ཕྲ་གུ་འདྲ་ཅིག་རེད་ལ། ཕྲ་ས་དེ་ནས་འདན་ཞེས་དེ་ནི་འདན་ཁྲ་ལ་ཟེར། རྒྱབ་གདོང་ལེབ་པ་ཟེར་དེ་སྒོ་ང་རྒྱག་ཡི་གེ་སྒོ་ང་ཧྲུག་ས་དེ་ནས་ཡར་སྟོང་པོ་ཡིན་པའི་ཆོས་ལྟར་འགྲོ་གི་བྱས་འདུག་ད་དེ་འདྲ་ཅིག་ཡིན་ན་དེ་པདྨའི་དབྱིབས་ཅན་ཡིན་ཟེར། འདན་ཁྲ་ལ་རྒྱབ་གདོང་ལེབ་པ་ཟེར། དེ་ནས་རྒྱབ་བཅད་ཞིང་གདོང་ལ་ཡར་ཡང་མེད་པར་སྙོམས་པ་ཟེར། རྒྱབ་བཅད་ཟེར་དེ་ད་ཚང་མ་ཡན་ཡན་ཚང་མ་ཚུར་འབུར་འབུར་ཚུར་གང་བ་བསྡད་པ་ལྟ་བུ་དེ་འདྲ་དགོས་རེད་ཟེར། བཅད་ཞིང་གདོང་ལ་ཡར་ཡང་མེད་པ་ཟེར་དེ་ཐེག་པ་ཁ་ཤས་ཕར་ཡོད་ཚུར་ཡོད་རེད་ཡ་ད་ལས་དེ་འདྲ་མེད་པ་ཡོད་མེད་པ་དེ་འདྲ་དགོས་རེད་ཟེར། གདོང་ལ་ཡར་ཡང་མེད་པར་སྙོམས་པ་ཟེར། རང་ས་མ་ཉམས་པ། མདངས་ཡིད་དུ་འོང་ཟེར། ལྷག་པར་དུ་རང་ས་རང་སའི་ཐེག་པ་དེ་མ་ཉམས་པ་ཟེར་ན་ད་གནོད་སྐྱོན་གང་ཡང་མེད་པ་དེ་འདྲ། ཕར་གང་གང་མེད་མི་ཆེན་ད་དེ་འདྲ་དགོས་རེད་ཟེར། ཡིད་དུ་འོང་ཟེར་ཕར་བལྟས་པ་ཙམ་གྱིས་ཀྱི་ཐེག་པ་དགའ་དགོས་ནི་དེ་འདྲ་དགོས་རེད་ཟེར། ནང་འཇམ་ལ་རི་མོ་བཟང་བའོ་ཟེར། ནང་འཇམ་པོ་ཡིན་པ་དང་དོན་ཤིང་ལོ་དང་ལོ་འབྲས་དང་མེ་ཏོག་དང་ད་འདན་རྒྱུད་པ་དང་དེ་ཚོ་ཆ་ཚང་ཡོད་པ་ཅིག་ཡིན་ན་དེ་འགྲོ་བ་འདན་བཞེས་ཀྱི་ཐེག་པ་ཡིན་ཟེར། དེ་ནས་ཡང་ཚེ་འཕེལ་བྱེད་ཀྱི་ཐེག་པ་ནི། ཚེ་འཕེལ་བྱེད་ནི་ཐུར་གྱི་ཟླུམ་པོའི་གྲུ་བཞིའི་དབྱིབས་ཅན་ཟེར། ད་ཚེ་འཕེལ་བྱེད་ཀྱི་ཐེག་པ་ཡིན་ན་དེ་མཐུག་པོ་ཡོད་དགོས་རེད་ཟེར། ཚེ་འཕེལ་བྱེད་ནི་ཐུར་གྱི་ཟེར། ཟླུམ་པོ་ཟེར། ད་ཐེག་པ་སྤྱིར་བཏང་ཟླུམ་པོ་རེད། དེ་དེའི་ནང་གྲུ་བཞི་གི་དབྱིབས་ཅན་ཟེར། ཁ་ཚང་རྒྱས་པའི་ཐེག་པ་འདྲ་བོ་བྱེད་དགོས་རེད་ཟེར། ཟླུམ་པོ་ཟླུམ་པོའི་གྲུ་བཞིའི་དབྱིབས་ཅན་ཟེར། ནང་གཞུག་ན་རུས་པའི་སྒོང་ཡོད་པའི་གཞུང་ཟུར་གཡས་དང་གཡོན་གྱི་ཟུར་གཉིས་སུ་མ་ཆད་པར་དྲན་ངེས་རིང་ང་། འོ་ད་ནང་གཞུག་ན་རུས་པའི་སྒོང་ཡོད་པའི་གཞུང་ཐུར་ཟེར། ད་རྣམ་རྒྱལ་སོ་ཀ་ཟེར་ན་འདྲ། ཁྱུང་མཆུ་ཟེར་ན་འདྲ། ད་དེའི་རུས་སྒོང་འབུར་པོ་དེ་འབུར་པོ་གཉིས་མ་ཡིན་པ་འབུར་པོ་གཅིག་ཡིན་དགོས་རེད་ཟེར། ཁ་ཤས་ཡང་རུས་པའི་སྒོང་གཉིས་ཡིན་ཉིན་དེ་འདྲ་འདུག་གོ། དེ་འདྲའི་ཁྱུང་མཆུ་ཙམ་ཕར་ཡལ་གྱི་ཡོད་མ་རེད་ཟེར། སྦྲང་མཆུ་ཙམ་ནི་ཚུར་ཡལ་ན་འགྲིག་རེད་ཟེར། ཡིན་ན་རང་ས་ནས་ཕར་ཁྱུང་མཆུ། དེ་ལས་རུས་པའི་སྒོང་དེ་དུམ་བུ་གཉིས་རེད་ཀྱི་ཡོད་མ་རེད་ཟེར། སྒོང་ཐུར་གཉིས་ཡལ་ཉིན་མ་རེད་ཟེར། སྒོང་ཐུར་གཅིག་ཡལ་དགོས་རེད་ཟེར། སྒོང་ཡོད་པའི་གཞུང་ཐུར་གཡས་དང་གཡོན་གྱི་ཕྱོགས་གཉིས་སུ་མ་ཆད་པར་དྲན་ངེས་རིང་ང་ཟེར། ད་དེ་ནས་རུས་པའི་སྒོང་གཉིས་ཡལ་ཉིན་མ་རེད་ཟེར། རང་ས་ཙམ་པ། རུས་པའི་སྒོང་གཅིག་དེ་ད་ག་ཚད་རིང་ན་དེ་ཚད་ཡག་ག་ཡོད་རེད་ཟེར། དེ་ནས་ཁྱུང་མཆུ་རིང་ལ་ཚེ་ལམ་བཟང་ཞིང་ནང་དུ་བུག་པ་མེད་པ་ཟེར། ད་ཁྱུང་མཆུ། ཁ་ཚང་རྣམ་རྒྱལ་སོ་གི་ཀ་ཟེར་ན་འདྲ། ཁྱུང་མཆུ་ཟེར་ན་འདྲ། དགུ་ཐུག་ཟེར་ན་འདྲ། ད་དེ་དེ་ལས་ཟེར་ཡ་དེ་ལས་དེ་རུས་པའི་སྒོང་རྒྱུ་ཕྲ་གུ་དེ་དེ་སྒོང་རྒྱུ་གཅིག་ཡོད་པ་དེ་རིང་པོ་ཡོད་པ་དེ་ལ་ད་ཁྱུང་མཆུ་ཟེར། ཁྱུང་མཆུ་རིང་ལ་ཟེར། ཚེ་ལམ་བཟང་ཞིང་ཟེར། དེ་ཁྱུང་མཆུ་རུས་པའི་སྒོང་རྒྱུ་ཕྲ་གུ་དེ་གཡས་གཡོན་གཉིས་ན་མ། དེ་ནས་གཤོང་བུ་རིང་པོ་ནར་པོ་དེ་འདྲ་ཡོད་ར། དེ་ལ་ཚེ་ལམ་ཟེར་གི་རེད། དེའི་ནང་ལ་སྲིན་གྱིས་མ་ཟོས་པ། རུས་པའི་སྒོང་རྒྱུ་དང་མ་ཆད་པ། ད་དེ་འདྲ་ཡོད་དགོས་རེད་ཟེར། ཚེ་ལམ་བཟང་ཞིང་ནང་དུ་བུག་པ་མེད་པ་ཟེར། བུག་པ་སྲིན་གྱིས་ཟོས་པའི་བུག་པ་མེད་པ་དང་། དེ་ནས་རོ་ཁུང་ཟེར་མེད། དུར་ཁུང་ཟེར་མེད། དེ་ནས་འདྲ་མི་འདྲ་མང་པོ་གི་ལ་སྲུབས་ཁུང་ཟེར། ད་དེ་ཚོ་ཁུང་གི་རིགས་ཚང་མ་ཡོད་ཉིན་མ་རེད། རི་མོ་བཟང་པོས་མཚན་པའོ་ཟེར། ད་དེའི་ནང་ལ་ད་རི་མོ་བཟང་པོ། རང་བྱུང་འདྲ་མི་འདྲ། དེ་འདྲ་ཡོད་ན་དེ་ཡག་རེད་ཟེར། རི་མོ་བཟང་པོས་མཚན་པའོ་ཟེར། དེ་ནས་ཕྱོགས་གྲུ་བཞི་ཟུར་བརྒྱད་པའམ་ཟླུམ་ལ་མཛེས་པ་ཟེར། ད་ཁ་ཚང་ཕྱོགས་ཀྱི་ཐེག་པ་ཟེར་ཡ་དེ་ཕྱོགས་འདྲ་བོ་ཅིག་ནི་ད་ཟུར་བརྒྱད་པ། ད་དེ་འདྲ་ལ་ཟེར་གི། ཁ་ཚང་རྡོག་མ་ལྔ་བཤད་དེ་རྩེ་གྲ་རྩེ་གྲ་དེ་བཤད་གི་རེད། ད་དེ་རིང་དེ་འབྲིང་ཚད་ཀྱི་ཕྱོགས་འདྲ་བོ་སོང་། ཡང་ན་དངོས་གྲུབ་ནི་གང་ལ་གང་འཚམ་ཡ་རེད་ཟེར། ཟླུམ་ལ་མཛེས་པ་ཟེར། ད་ཐེག་པ་ཟླུམ་པོ་ཡིན་པ། ཡང་མིན་ན་ཟུར་བརྒྱད་པ་ཡིན་ན་ཕྱོགས་ཀྱི་ཐེག་པ་རེད། ད་དེ་མ་ཡིན་པ་དེ་རང་མ་ཡིན་པ་ཟླུམ་ལ་མཛེས་པ་ཅིག་ཡིན་ནའང་དེ་ཕྱོགས་འགྲུབ་བྱེད་ཀྱི་ཐེག་པ་ཡིན་ཟེར། དེ་ནས་སྤྱི་གཙུག་དྲང་པོ། ཚངས་བུག་ཡངས་པོ་ཡོད་པ། ད་ཚངས་བུག་དང་ངོ་མ་བཤད་ན་སྤྱི་གཙུག་དཀྱིལ་དཀྱིལ་ལ་ད་ཡོད་དགོས་རེད་ཟེར། ཕར་ཚུར་མ་གཡོ་བ་གཞུང་གཞུང་ལ་ད་ཚངས་བུག་དེ་ཡོད་དགོས་རེད་ཟེར། དེ་ཡོད་ན་མཆོག་འགྲུབ་པའི་ཐེག་པ་ཡིན་ཟེར། ལྷག་པར་ཚངས་བུག་ཆེན་པོ་ཞོ་ཟ་བ་འགྲོ་མཁན་དེ་འདྲ་ཡོད་ན་མཆོག་འགྲུབ་པའི་ཐེག་པ་རེད། དེ་ནས་མདོག་ལྔ་ལྡན་ནམ་ཕན་ཡོན་ཅན་ཟེར། ཡང་མིན་ན་ཚོན་སྣ་ལྔ་གི་མདོག་མ་འདྲེས་པ་སོ་སོ་སོ་འཇའ་ཤར་བ་ལྟ་བུ་ཡོད་པ། ཡང་མིན་ན་ཚོམ་བུ་ལྟ་བུ། ཚོམ་བུ་ལྔ་ཚོམ། རིགས་ལྔའི་ཚོམ་བུ། ལྔ་ཚོམ་ད་བརྒྱབ་པ་ལྟ་བུ། དེ་འདྲ་ཚོན་སྣ་ཡོད་ན་ཡག་རེད། ཡང་མིན་ན་འཇའ་ཤར་བ་ལྟ་བུ་ཚོན་སྣ་ལྔ་ཡོད་ན་ཡག་རེད། དེ་ལྟར་མ་བཟོས་ན་མཐིང་མཐིང་གི་མདོག་དེ་འདྲ་ཡོད་ན་ཡག་རེད་ཟེར། མཐིང་མཐིང་ཤ། དཔེར་ན་ནམ་མཁའ་གི་མདོག་ལྟ་བུ་ཡོད་ན་ཡག་རེད་ཟེར། དེ་ནས་རང་ས་སོ་སོའི་རིགས་ལྔའི་ཕྱག་མཚན་དང་ལྷ་སྐུ་ས་བོན་སོགས་ཀྱི་མཚན་མ་ཡོད་པའོ་ཟེར། ད་རང་ས་ཟེར་ན་ད་ཐེག་པ་ཆུང་ཆུང་ཡོད་སའི་ཕྱོགས་ལ། དེ་ནས་རིགས་ལྔའི་ཕྱག་མཚན་དཔེར་ན་རྡོ་རྗེ་དང་རིན་པོ་ཆེ་དང་པདྨ་དང་རྒྱ་གྲམ་དང་རལ་གྲི་སོགས་ཀྱི་རང་བཞིན་ཡོད་ན་ཤིན་ཏུ་ནས་ཀྱང་ཡག་རེད་ཟེར། ལྷ་སྐུ་ཕྱག་མཚན་དང་། ལྷ་སྐུ་སོགས་ཟེར་དེ་ལྷ་གི་སྐུ་ཡོད་ན་དེ་ལས་ཀྱང་ཡག་དེ་ཡག་རེད། ཕྱག་མཚན་ཡོད་ན་ཡག་རེད། ལྷ་གི་སྐུ་ཡོད་ན་ཡག་རེད་ཟེར། དེ་ལྟར་མ་བྱུང་ས་བོན་ཡོད་ན་ཧ་ཅང་ཡག་རེད། ས་བོན་འདྲ་ཅན་དེ་ལྷ་ཡི་ས་བོན་འདྲ་ཅན་དེ་ནི་དཔེར་ན་ཧྲཱིཿ་འདྲ་ཧཱུྃ་འདྲ། ཡང་མིན་ན་དེ་ནས་འདི་ས་བོན་དེ་ད་ལྷ་སོ་སོའི་ས་བོན་ཡོད་རེད། ས་བོན། ཐུགས་ཀ་ལ་གི་ད་ཐུགས་སྲོག་ས་བོན་དེ་ཡོད་ན་ཤིན་ཏུ་ནས་ཀྱང་ཡག་རེད་ཟེར། ས་བོན་ག་རེ་ཡོད་ན་ལྷ་དེའི་འགྲུབ་ཆེ་རེད་ཟེར། དཔེར་ན་ས་བོན་དེ་ཨཱཿ་ཧཱུྃ་ཏྲཱིཿ་ཧྲཱིཿ་ཨཱཿ་ལྟ་བུ་འདྲ། ཡང་མིན་ན་མཾ་ལཾ་མཾ་པཾ་ཏཱཾ་འདྲ་བོ་འདྲ། ད་དེ་འདྲ་ཡོད་ན་ས་བོན་ག་རེ་ཡོད་ན་དེའི་ལྷ་དེ་བསྒྲུབ་ན་དེ་མཆོག་གི་དངོས་གྲུབ་ཐོབ་རེད་ཟེར། ལྷ་སྐུ་ས་བོན་སོགས་ཀྱི་མཚན་མ་ཡོད་པའོ། དེ་ནས་གཡུ་ལས་རྒྱལ་བྱེད་ཀྱི་ཐེག་པ། གླང་ཆེན་མཆེ་བ་འབུར་པོ་གསལ་བར་བསྟན་ཅིང་རྒྱབ་ཏུ་རིང་པོར་ཟུག་པ་ཟེར། ད་གཡུ་ལས་རྒྱལ་བྱེད་ཟེར་ན་འདྲ། དགྲ་ལས་རྒྱལ་བྱེད་ཟེར་ན་འདྲ། ད་ཚོང་ལས་རྒྱལ་བྱེད་ཟེར་ན་འདྲ། འདི་ནི་རྨེ་རུ་ཡན་ཡན་གཉིས་སྣང་མ། རྣམ་ཅོག་གོང་ནི་བ་གླང་ཆེན་གྱི་མཆེ་བ་འདྲ་པོ་ཅིག་ཕར་རྩེ་མོ་སྟག་འབུར་རྒྱ་ལ། སྟག་འབུར་རྒྱ་ལ་ཕར་ཟུག་པ་སོང་གི་ཡན་ཡན་གཉིས་ནས་ཚུར་ཡན་ན། དེ་དགྲ་ལས་རྒྱལ་བྱེད་ཀྱི་ཐེག་པ་ཡིན་ཟེར། གླང་ཆེན་མཆེ་བ་ཚུར་འབུར་འདུག་མཁན་དེ་འདྲ་ཡོད་ན། ད་དེ་འདྲ་གླང་ཆེན་མཆེ་བ་ཡོད་ན་དེ་ནི་ཐེག་པ་གི་རྒྱབ་དང་སྤྱི་གཙུག་ཡང་ཡར་འབུར་པོ་ཡིན་ན་དེ་གླང་ཆེན་གྱི་རྒྱབ་ལྟ་བུ་ཆགས་ཀྱི་རེད། འབུར་པོ་གསལ་བར་བསྟན་ཅིང་ཟེར། གསལ་པོ། ད་ཐེག་པ་གཞན་དག་ལ་མེད་པ་མངོན་གསལ་དོད་པོ་ཅིག་ཡོད་ན་དེ་ལ་གླང་ཆེན་མཆེ་བ་ཟེར། གསལ་བར་བསྟན་ཅིང་རྒྱབ་ཏུ་རིང་པོར་ཟུག་པ་ཟེར། ད་རྒྱབ་པ་རྩེ་ག་ཚད་ཕར་སྟག་འབུར་རྒྱ་ལ་སོང་ན་ཡང་། རྒྱ་དབྱིབས་གླང་པོ་ཆེའི་རྒྱབ་ལྟ་བུ་ཟེར། ད་ཐེག་པའི་སྟག་འབུར་རྒྱ་ནས་ཕར་བལྟས་ན་གླང་པོ་ཆེའི་རྒྱབ་ལྟ་བུ་ཡོད་དགོས་རེད་ཟེར། ད་གླང་པོ་ཆེ་གི་ད་རྐང་པ་ཡན་ཡན་གཉིས་དེ་ད་གླང་ཆེན་མཆེ་བ་འདྲ་པོ་ལ་དེ་འདྲའི་གླང་པོ་ཆེའི་ད་སྒལ་པ་ཡར་འབུར་འབུར་བ་དེ་ལ་བལྟས་པ་ལྟ་བུ་ཅན་གྱི་ཐུབ་པའི་རྒྱབ་པ་ལྟ་དུས་གླང་པོ་ཆེའི་རྒྱབ་ལྟ་བུ་ཅིག་ད་དགོས་རེད་ཟེར། དེ་ཡིན་ན་དགྲ་ལས་རྒྱལ་བྱེད་ཀྱི་ཐེག་པ་ཡིན། དེ་ནས་མདུན་རྒྱབ་གཡས་གཡོན་མཉམ་པ་རང་ས་ཐུག་ཅིང་མཐོ་བ་ཟེར། ད་མདུན་ཡིན་ན་འདྲ། རྒྱབ་ཡིན་ན་འདྲ། གཡས་གཡོན་ཡིན་ན་འདྲ། ས་མཐུག་ཏུ་ཤོག་ཤོག་སྙོམས་པོ་ཅིག་དགོས་རེད་ཟེར། དེ་རྣམ་པའི་སྣ་ལེ་གཡས་གཡོན་གཉིས་དེ་ཚེ་སྐྲ་བོ་ཡས་ལྟར་རེད། ད་དེ་ཆ་མཉམ་ཡིན་པ་དཀའ་མོ་རེད། འདི་ནི་ག་ཚད་ཆ་མཉམ་ན་དེ་ཚད་ཡག་ག་ཡས་རེད་ཟེར། ཐུག་ཅིང་རེད། མཐོ་བ་ཟེར། མཐོ་ཟེར་ན་ད་མ་ཙོག་མཐོ་ཡིན་ཟེར་རེད། ཙོག་ག་ཚད་མཐོ་ན་ཡག་ག་ཡས་རེད། དེ་ད་ཐེག་པ་ག་ཚད་ཙོག་མཐོ་ནའང་དཔེར་ན་རྐང་བའི་ཟེར་ན་འདྲ། སྐར་མ་བདུན་བརྒྱད་ཚད་ཡིན་མིན་འདི་བས་ཡས་མ་དེ་དགུ་བཅུ་ཚད་ཡས་ན་ཡག་ཤོས་རེད་ཟེར། ཡ་ག་ཚད་མཐོ་ན་དེ་ཚད་ཡག་ག་ཡས་རེད་ཟེར། དེ་ནས་ཡང་དགྲ་ས་དམའ་ལ་སྲབ་པ་ཟེར། དགྲ་ས་ཕྱི་ས་སྟག་འབུམ་ད་དེ་ཚོ་གཅིག་པ་རེད། དེ་མ་དམའ་གི་འགྲོ་ཡས་དགོས་རེད་ཟེར། རང་ས་མཐོ། དགྲ་ས་དམའ། རང་ས་ཐུག་དགྲ་ས་སྲབ། ཨོ་ད་དེ་འདྲ་རེད། གྱོང་ཚང་མ་དགྲ་ལ་གཏོང་། ཁེ་ཚང་མ་རང་གིས་ཟ་དགོས་རེད་བ། ཨོ་ད་དེ་ནང་བཞིན་ཐོད་པ་དེ་ལ་ཡང་དགོས་རེད། དེ་ནས་རང་ས་རི་མོ་བཟང་འཇམ་ཟེར། རང་གི་ས་ཐོད་པའི་ཕྱོགས་ལ་རི་མོ་བཟང་པོ་དང་འཇམ་པོ་ཡོད་པ། དགྲ་སར་ངན་རྩུབ་ཡོད་པ། དགྲ་ས་སྟག་འབུམ་རྩ་ལས་རི་མོ་ངན་པ་དང་ཐོད་པ་རྩུབ་མོ། སྲིན་ཤིང་སུག་ཁུང་རོ་ཁུང་སོགས་ཡོད་ན། དགྲ་ལས་རྒྱལ་བྱེད་ཀྱི་ཐོད་པ་ལ་ཡག་རེད། དབུས་ཀྱི་གོང་སྟོང་རིང་ལ་མཐོ་བ་ཟེར། དབུས་ཀྱི་གོང་སྟོང་ཟེར་ན་ད་སྟག་འབུམ་བརྒྱབ་ནས་ཟེར། ཚོགས་མ་གཅིག་ནས་ཟེར། དེ་ནས་ཐོད་པ་ཡང་ནས་མ་ད་ཧ་ལམ་མེད་ན་ཞྭ་ཐིག་ཟེར་ཡ་ནང་བཞིན། འབུར་འབུར་ཟེར་ཡ་ནང་བཞིན། འབུར་འབུར། གོང་སྟོང་རིང་ལ་མཐོ་བ་ཟེར། ད་དེ་འདྲ་དགོས་རེད་ཟེར། རི་དང་རྒྱུད་ལ་བལྟས་པ་འདྲ་བོ་ཅིག་ད་དགོས་རེད་ཟེར། དགྲ་ལས་རྒྱལ་བྱེད་ཀྱི་ཐོད་པ། ཚོང་ར་མ་ཡངས་ཤིང་རྒྱས་པ་ཟེར། ད་ཐོད་པ་གཡས་གཉིས་ཡང་ཐོད་པ་ཅིག་ད་སྟག་ལྷན་གཡས་གཉིས་ནི་ཡང་ཚུར་རྒྱས་པ་དགོས་རེད་ཟེར། ཕར་ཁུམ་མ་སོང་བ་ད་དེ་འདྲ་དགོས་རེད་ཟེར། ཚུར་གང་བ་བསྡད་པ་ལྟ་བུ་དགོས་རེད་ཟེར། དེ་ནས་མཐོན་པོའི་ས་ཐོབ་བྱེད་ཀྱི་ཐོད་པ་ཟེར། ད་ཐོབ་དང་གོ་ས་རག་བྱེད་ཀྱི་ད་ཐོད་པ་ལ་ཡང་སྤྱི་བོ་མཐོ་བ་ཟེར། སྤྱི་བོ་མཐོ་བ་པ་ན་སྤྱི་བོའི་ཐོད་པ་སྤྱི་བོའི་གཙུག་ལས་ཧ་ལམ་ད་ཐོད་པ་ལ་འབུར་འབུར་དེ་འདྲ་ད་དབུ་ཡི་གཙུག་ཏོར་ལྟ་བུ་དེ་འདྲ་ཡོད་དགོས་རེད་ཟེར། སྤྱི་བོ་མཐོ་བ་ད་དེ་འདྲ་ཡ་གཙུག་ཏོར་ལྟ་བུ་རྡོག་རྡོག་མེད་ནའང་འདི་ནི་སྤྱི་གཙུག་དེ་མཐོན་པོ་ག་ཚད་མཐོ་ན་དེ་ནི་ཐོབ་ཆེན་པོ་ཐོབ་རེད་ཟེར། ཀྱང་སྟེ་ངོས་འཇམ་ལ་ཞིབ་ཏུ་བལྟས་ན་རི་མོ་མང་ཞིང་ལེགས་པའི་མཚན་མ་ཅན་ཟེར། ད་རྒྱང་ནས་བལྟས་ན་ངོས་འཇམ་པོ་ཡིན་པ། ལས་དེ་ཡང་ཞིབ་ཏུ་བལྟས་པས་ན་རི་མོ། དེ་རི་མོ་སྙིང་རྗེ་པོ་དེ་འདྲ་མང་པོ་ཡོད་ནི་ད། ཤིང་གི་རི་མོ་ལྟ་བུ་དེ་འདྲ་ཐོད་པ་ལ་ཤིང་གི་རི་མོ། ཤིང་ཁ་ཤས་ལ་རི་མོ་ཡག་པོ་ཡོད་ར། མ་དོང་དོང་མིན་པ་ཚུར་འབུར་འབུར་མིན་པ། འོ་ད་ཁྱུང་གི་རི་མོ་ལྟ་བུ་དེ་འདྲ་དགོས་རེད། ད་རི་མོ་མང་ཞིང་ལེགས་པའི་མཚན་མ་ཅན། ད་ཁྱུང་གི་ནང་ལས་རི་མོ་བལྟས་པ་ལྟ་བུ། ཤིང་གི་རི་མོ་བལྟས་པ་ལྟ་བུ། ཚུར་འབུར་འབུར་དང་ཕར་དོང་དོང་མ་ཡིན་པ་ད་དེ་འདྲ་ཡོད་དགོས་རེད། དེ་རིག་པ་དང་ནོར་འཕེལ་ལ་གཞན་གྱིས་བཀུར་སྟི་བྱེད་ཟེར། དེ་ལྟ་བུའི་ཐོད་པ་རི་མོ་ཡག་མོ་དེ་འདྲ་ཡོད་ནི་དེ་འདྲ་ཡོད་ན། དེ་ནས་རང་གི་ནོར་རང་འཕེལ་རེད་ཟེར། གཞན་གྱི་བཀུར་སྟི་ཡང་ཐོབ་རེད་ཟེར། བཀུར་སྟི་ཟེར་ན་ཁྱེད་ཅག་བཀུར་སྟི་ཟེར་ཡོད་པ་ད། ཁྱེད་བཟང་དུ་འཇིག་ཏུ་ལྷག་ཏུ་ཟེར། མཁན་པོ་སྤྲུལ་སྐུ་ཟེར་ནི་ད་དེ་འདྲ་སླེབས་གི་རེད་ཟེར། ད་ཐོད་པ་དེ་འདྲ་ཅིག་ཉར་བ་ཡིན་ན། དེ་ནས་རང་སའི་ཁ་གཡེར་ལ་དགྲ་སའི་ཁ་ཆེར་གཏོགས་པ་ཟེར། ད་རང་ས་ཟེར་ན་ཐོད་པ། དཔྲལ་བ་ཙམ་པ་ཁ་དེ་ཕར་རྒྱ་ཆེན་པོ། ཁ་ཕར་ལྡིར་ལྡིར་འགྲོ། ད་དེ་འདྲ་ཡོད་དགོས་རེད་ཟེར། རང་སའི་ཁ་གཡེར་བ། དགྲ་སའི་ཁ་ཆེར་གཏོགས་པ་ཟེར། དགྲ་ས་ཀྱི་ཁ་རྒྱ་དེ་ཆུང་ཆུང་ཞིག་ཚུར་གུ་དོག་པོ་དོག་དོག་ཞིག་ཁ་གུག་གུག་ད་དེ་འདྲ་ཡོད་དགོས་རེད་ཟེར། དེ་སྟག་འབུམ་རྒྱ་མཚོ་ཁ་གུག་གུག་ཁ་ཆེར་ཆུང་ཆུང་། ད་དེ་འདྲ་ཡོད་དགོས་རེད་ཟེར། རི་མོ་བཟང་པོ་ཅན་གྱི་ཆེན་པོའི་གོ་ས་ཐོབ་ཟེར། ད་ནང་གི་རི་མོ་ཤིང་ཡོད་དོ་ཤིང་འབྲས་དེ་དེ་ཚོ་ཡང་ན་དེ་ནང་ཐོབ་ཆེན་པོ་ཐོབ་རེད་ཟེར། རི་མོ་བཟང་པོ། ད་ནང་གི་ཤིང་ལོ་དང་ཤིང་འབྲས་རི་མོ་དེ་ག་རེ་ག་ལེ་ཐོད་པ་ཚང་མ་ལ་དགོས་རེད་འདུག་ན། དེ་ནས་ཕྱི་གི་རི་མོ་ད་རི་མོ་ཁྱུང་ལ་བལྟས་པ་ལྟ་བུ། ཤིང་གི་རི་མོ་བལྟས་པ་ལྟ་བུ་དེ་ཡིན་ན་དེ་ཐོབ་ཆེན་པོ་དང་བཀུར་སྟི་དུ་ཐོབ་ཡི་ཐོད་པ་རེད། དེ་ནས་དེ་སོགས་ནད་མེད་པ་དང་བློ་གྲོས་འཕེལ་བ་དང་འཁོར་མང་བ་དང་སྙན་གྲགས་ཆེ་བ་སོགས་ཇི་ལྟར་རིགས་པས་དཔྱད་པར་བྱའོ་ཟེར། ད་དཔེ་དེ་བཞིན་དུ་དེ་ཐོད་པ་དེ་ལྔ་རེ་ལྔ་རེ་བཅུ་རེ་བཤད། དེ་ལས་དེ་མ་ཡིན་པའི་ད་རུང་ཐོད་པ་ནད་མེད་པའི་ཐོད་པ་དང་བློ་གྲོས་འཕེལ་བའི་ཐོད་པ་དང་དེ་ནས་འཁོར་མང་བའི་ཐོད་པ་དང་སྙན་གྲགས་ཆེ་བའི་ཐོད་པ་དང་དེ་སོགས་ད་སོ་སོའི་རིགས་པས་དཔྱད་འདི་ད། དཔེར་ན་རིགས་པ་གི་དཔྱད་དང་དེ་ཐོད་པ་དེ་བརྟག་དཔྱད་བྱེད་དགོས་རེད། དེ་ནི་དཔེར་ན་ནད་མེད་པའི་ཐོད་པ་ལྟ་བུ་ལ་ད་ཐོད་པ་གི་གཞུང་ལ་ད་ཨ་རུ་ར་རང་བཞིན་འདྲ་པོ་འགྲོ་དོ། ཡང་མིན་ན་སངས་རྒྱས་སྨན་བླ་གི་དེ་ནི་ཡང་མིན་ན་སྐུ། ཡང་མིན་ན་ཐུགས་སྲོག་ས་བོན། ད་དེ་འདྲ་ཡིན་ན་དེ་ནད་མེད་པའི་ཐོད་པ་ཡིན་པ་ལྟ་བུ། ད་དེ་འདྲ་བཤད་དགོས་རེད། ནད་མེད་པ་དང་ཟེར། དེ་ནས་བློ་གྲོས་འཕེལ་བའི་ཐེག་པ་ལ་དེ་ནས་ནང་གི་ཁྱུང་ཁྱུང་གི་རུས་པ་དེ་གང་ཅི་རིང་པོ་དང་། དེ་ནས་རུས་པ་ད་འཇམ་པ་ཡང་གི་རལ་གྲི་ལྟ་བུ་ལ་བཤད་ན་དེ་རིག་པ་འཕེལ་བའི་ཐེག་པ་རེད། ད་བཤད་ས་དེ་རྣམ་རྒྱལ་སྲོག་གི་བཀའ་ཟེར་ན་འདྲ། ཁྱུང་ཁྱུང་ཟེར་ན་འདྲ། དེ་ནས་ནི་དགུ་ཐུབ་ཟེར་ན་འདྲ། དེའི་རུས་པའི་སྒང་རྒྱུད་དེ་རྣོན་པོ་ཡིན་ན་ད་ཤེས་རབ་འཕེལ་བའི་བློ་གྲོས་འཕེལ་བའི་ད་ཐེག་པ་རེད། ད་དེ་འདྲ་དེ་འདྲ་ད་རིག་པས་བསྒྲིམས་ད་རིག་པས་བཤད་དགོས་རེད་ཟེར་ད། དེ་ནས་འཁོར་མང་བའི་ཐེག་པ་ལ་ཡང་དེ་ཡང་ནང་ལ་ཤིང་ལོ་དང་ཤིང་འབྲས་དང་དེ་ཚོ་ཧ་ཅང་ཡག་མོ་ཡོད་པ། ད་ཕྱི་ལོགས་ལ་ཡང་དེ་ནས་རང་གི་ས་གི་ལས་རུས་ལྷན་ཟེར་ཡ་དེ་ཡོད་ན་དེ་ཕྱི་མི་གི་ཚུར་རང་ཉིད་ལ་ཚུར་མགོ་བཏགས་གི་རེད། ཕྱི་མི་གི་རང་ཉིད་ལ་ཚུར་མགོ་བཏགས་ན་དེ་འཁོར་མང་པོ་ཡོད་རེད་བ། འོ་ད་ཕྱི་ལོགས་ལས་རུས་ལྷན་དེ་རང་གི་ཕྱོགས་ལས་ཡོད་པ་ཡོད་ན། དེ་ནས་འཁོར་མང་བའི་ཐེག་པ་རེད། དེ་ནས་སྙན་གྲགས་ཆེ་བ་ཟེར་ན་དེ་ནི་ཐེག་པའི་ནང་ཡིན་ན་འདྲ་ཕྱི་ཡིན་ན་འདྲ་འདི་ན་རང་སའི་ཐོག་དེ་ན་ལ་དེ་པི་ཝང་གི་པི་ཝང་རང་བཞིན་འདྲ་བོ། དེ་ནས་སྒྲ་སྙན་གྱི་རིགས་འདི་ན་དུང་དཀར་རང་བཞིན་འདྲ་བོ། འདི་ན་སྒྲ་སྙན་གྱི་རིགས་རང་བཞིན་འདྲ་བོ་བྱས་ན་དེ་སྙན་གྲགས་ཆེ་བའི་ཐེག་པ་ལ་འགྱུར་འགྲོ་མཁན་རེད། ད་དེ་འདྲའི་ཞིག་རིགས་པ་གིས་བཤད་དགོས་རེད་ཟེར། ཇི་ལྟར་རིགས་པས་བཤད་པར་བྱའོ། ད་སོ་སོའི་བློ་གྲོས་ལ་བརྟེན་པའི་དེ་ནི་ཐེག་པ་དེ་བཤད་ལུགས་འདྲ་མི་འདྲ་མང་པོ་ཡོད་རེད། ཨོ་ལགས་སོ་ལགས་སོ། ཁྱེད་ཀྱི་ཐེག་པ་དེ་གཉིས་ཀོ། དེ་ནི་སྙན་གྲགས་ཆེ་བ་ཟེར་ན་དེ་ནི་ཐེག་པའི་ནང་ཡན།